ད་རེས་ང་ཚོ་དེ་ལབ་ལབ་བཏང་ཡག་གི་དཔེ་ཆ་དེ། དཔལ་མགོན་ཆེན་པོ་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་རིན་ཆེན་ཕྲེང་བ་དེ་རེད། རྒྱལ་པོ་ལ་གཏམ་དུ་བྱ་བ་རིན་པོ་ཆེའི་ཕྲེང་བ་ཟེར་ཡག་གི་བསྟན་བཅོས་དེ་རེད། དེ་ལ་ཡང་ང་ཚོ་བོད་ཀྱི་ནང་ལ་དབུ་མའི་བསྟན་བཅོས་ཡིན་པ་རང་གཞིར་བཞག་བྱས་ནས། རྒྱུན་སྐད་ལ་ཡང་དབུ་མ་རིན་ཆེན་ཕྲེང་བ་ཟེར་ནས་ལབ་ཀྱི་རེད། དེ་འདྲ་བའི་རིན་ཆེན་ཕྲེང་བའི་གཞུང་འདིའི་ཐོག་ལ་ང་ཚོས་བགྲོ་གླེང་བྱེད་ཡག་གི་སྔོན་ལ། དེའི་མཛད་པ་པོ་མགོན་པོ་ཀླུ་སྒྲུབ་ཀྱི་ཆེ་བ་དེ་མདོར་བསྡུས་ཀྱིས་མཁྱེན་དགོས་ཡ་ཅིག་རེད། མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་བཤད་ཚུལ་ལ་འདྲ་མི་འདྲ་སྣ་ཚོགས་ཅིག་ཡོད་རེད། བོད་ཀྱི་ནང་ལ་འགྱུར་བའི་རྣམ་ཐར་དེ་ཚོ་ནང་ལས་མི་མཐུན་པ་སྣ་ཚོགས་ཅིག་ཡོད་རེད་ལ། རྒྱ་ནག་ལ་འགྱུར་བའི་རྣམ་ཐར་ཚོ་ནང་ལས་མི་མཐུན་པ་སྣ་ཚོགས་ཅིག་འདུག་དེ་ནང་བཞིན་ངག་རྒྱུན་ནས་བྱུང་བ་དང་། རྒྱ་གར་གྱི་གཞུང་ལུགས་གཞན་དག་གི་ནང་ལ་གསལ་བ་ལ་སོགས་པ་དེ་འདྲས་ཀྱིས་མགོན་པོ་ཀླུ་སྒྲུབ་ཀྱི་ལོ་རྒྱུས་མཐུན་མ་མཐུན་སྣ་ཚོགས་ཅིག་ཡོད་པ་དེ་བཅས་དེ་སྡོམ་འདྲ་པོ་བརྒྱབ་ནས་ཉམས་ཞིབ་བྱེད་བདེ་པོའི་ཆེད་དུ་ད་ལྟ་ཁྱེད་རང་ཚོས་གཟིགས་ཡག་གི་ངག་དབང་བསམ་གཏན་གྱིས་ཕྱོགས་སྒྲིག་བྱས་པའི་དག་ཞུས་བྱས་པའི་བོད་སྐད་ཀྱི་དབུ་མ་རིན་ཆེན་ཕྲེང་བའི་གླེང་བརྗོད་ཀྱི་མགོ་དེ་མདོར་བསྡུས་བྱས་ཡོད་རེད། དེ་ཡིན་ཙང་དེ་ནང་ཀློག་གནང་ན་ཕྱིན་གྱི་རེད། བྱས་ཙང་ང་ཚོ་དེ་རེ་བཞིན་ནས་འགྲོ་མ་དགོས་པ་བྱས། མགོན་པོ་ཀླུ་སྒྲུབ་དེ་ང་ཚོས་གལ་ཆེན་པོ་ཞེ་དྲག་བརྩི་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་བྱས་ན། སྟོན་པ་མྱ་ངན་ལས་འདས་ནས་ཀླུ་སྒྲུབ་འཇིག་རྟེན་དུ་མ་བྱོན་གྱི་བར་གྱི་ལོ་440ཞེ་གྲངས་ཅིག་གི་རིང་ལ། རྒྱ་གར་གྱི་ནང་ལ་ཐེག་པ་ཆེན་པོའི་མདོ་དེ་བཅས་དེ་ཡོད་མ་རེད། ཐེག་པ་ཆེན་པོའི་བསྟན་པ་ཡང་མིང་ཙམ་ཅིག་ཡོད་མ་རེད། སངས་རྒྱས་ཀྱིས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་ལ་སོགས་པ་བསྐོར་བའི་སྐབས་ལ། བྱང་ཆུབ་སེམས་དཔའི་འཁོར་མང་ཆེ་བ་དེ། ལྷ་ཡི་བུ་ཡི་རྣམ་པ་ཅན་བྱས་ནས་མི་ཡི་རྟིང་ཅན་མིན་པ་དེ་འདྲ་ཡོད་རེད། གཞུང་ཁ་ཤས་ཀྱི་ནང་ལ། ཤཱ་རིའི་བུ་དང་མོའུ་འགལ་དང་རབ་འབྱོར་ལ་སོགས་པ་དེ་བཅས་ཏེ། ཐེག་ཆེན་གྱི་ཆོས་ལ་བགྲོ་གླེང་བྱེད་པའི་སྐབས་ལ་འཇམ་དཔལ་དང་ཕྱག་རྡོར་དང་། བྱམས་པ་ལ་སོགས་པ་ཡིན་པའི་དེ་འདྲའི་བཤད་ཚུལ་ཅིག་གི་ཡོད་རྒྱུ་ཡོད་རེད། ཡིན་ན་ཡང་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡ། ཐེག་ཆེན་གྱི་མདོ་སྡེ་དེ་ཚོའི་ཆེད་དུ་བྱ་བའི་གདུལ་བྱ་མང་ཆེ་བ་དེ་ལྷ་ཡི་རྟིང་ཅན་གྱི་གང་ཟག་བྱས་ནས་ཉལ་བ་མ་གཏོགས། མི་ཡི་རྟིང་ཅན་གྱི་ཉན་ཐོས་དེ་ཚོ་ཕལ་ཆེ་བ་དེ་ཐེག་པ་དམན་པའི་རིགས་ཅན་ཡིན་པ་ཡིན་ཙང་། སངས་རྒྱས་འཇིག་རྟེན་ལས་འདས་ནས། སངས་རྒྱས་མྱ་ངན་ལས་འདས་ནས། ད་མགོན་པོ་ཀླུ་སྒྲུབ་ཀྱིས་ཐེག་པ་ཆེན་པོའི་ཤིང་རྟའི་སྲོལ་དེ་མ་ཕྱེ་བའི་བར་ལ། ཐེག་པ་ཆེན་པོའི་མདོ་རྒྱུད་བཅས་དེ་མི་ཡུལ་ལ་མ་གྲགས་པ་ཆགས་སོང་རེད། དེ་འདྲ་ཡིན་ཙང་ཐེག་པ་ཆེན་པོའི་བཀའ་བསྡུ་མཛད་སྟངས་དེ། གསུང་རབ་སྤྱི་ཡོངས་བསྡུས་པའི་སྐབས་ལ། བཀའ་བསྡུ་དང་པོ། སྟོན་པ་མྱ་ངན་ལས་འདས་པའི་དབྱར་དེ་ག་རང་ལ། རྒྱལ་པོའི་ཁབ་ཀྱི་སྡིག་ཅན་མའི་ཕུག་ཏུ། རྒྱལ་པོ་མ་སྐྱེས་དགྲས་སྦྱིན་བདག་བྱས་ནས་ཉན་ཐོས་ཆེན་པོ་འོད་སྲུང་ལ་སོགས་པའི་དགྲ་བཅོམ་པ་500ས། དགྲ་བཅོམ་པ་མང་པོ་ཅིག་གིས་སྡེ་སྣོད་གསུམ་བསྡུས་པའི་སྐབས་ལ་ཡ། ཀུན་དགའ་བོ་དང་། འོད་སྲུང་དང་། ཉེ་བར་འཁོར་བཅས་པས་ཐེག་པ་ཆེན་པོའི་སྡེ་སྣོད་གསུམ་བསྡུས་པའི་སྐབས་ལ་བསྡུས་ཡོད་མ་རེད་ཟེར་ཡ་གཅིག་དེའི་སྐབས་ལ་བསྡུས་པ་རེད་ཟེར་ཡ་གཅིག་ཡང་གནས་གཞན་དུ། བྱམས་པ་དང་། འཇམ་པའི་དབྱངས་དང་ཕྱག་ན་རྡོ་རྗེ་ལ་སོགས་པ་དེ་ཚོས་ཐེག་པ་ཆེན་པོའི་སྡེ་སྣོད་གསུམ་བསྡུས་པ་རེད་ཟེར་ཡ་དང་། ཨ་ནི་སྔགས་ཀྱི་རྒྱུད་སྡེ་བཅས་དེ། ཕྱག་རྡོར་ལ་སོགས་པའི་ཀུན་ཏུ་བཟང་པོ་དང་ཕྱག་རྡོར་ལ་སོགས་པའི་གཞན་དུ་བསྡུས་པ་རེད་ཟེར་ཡ་རེད། དེ་འདྲའི་གི་བཀའ་བསྡུ་ཚུལ་གྱི་རྣམ་གཞག་དེ། རྒྱ་གར་གྱི་མཁས་པའི་བཤད་ཚུལ་མི་འདྲ་བ་ཁ་ཤས་ཡོད་རེད། ཡིན་ན་དོན་དག་རྡོག་རྡོག་ག་རེ་གསུངས་པ་ཡིན་ན། བདེ་ཆེན་ཁབ་ཏུ་སྡེ་སྣོད་གསུམ་བསྡུས་པའི་སྐབས་ལ། ཐེག་ཆེན་ཕྱོགས་གཏོགས་ཀྱི་བཀའ་དེ་འདྲའི། ཐེག་པ་ཆེན་པོའི་ཕྱོགས་གཏོགས་ཀྱི་བཀའ་དེ་འདྲའི་ཁ་ཤས་བསྡུས་ཡོད་རྒྱུ་རེད་མ་གཏོགས། ཐེག་པ་ཆེན་པོའི་ས་ལམ་གྱི་རྣམ་གཞག་རྒྱས་པར་བསྟན་པའི་སངས་རྒྱས་ཀྱི་གསུང་དང་། ལྷག་པར་དུ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་ལ་སོགས་པ་དེ་བཅས་ཏན་ཏན་བསྡུས་ཡོད་མ་རེད་གསུངས་འདུག་དེ་འདྲས་མ་བསྡུས་པ་ཡིན་པའི་རྒྱུ་མཚན་གྱིས། བཀའ་བསྡུ་དང་པོའི་སྐབས་ལ་ཡང་སངས་རྒྱས་ཀྱིས་གསུངས་པའི་ཐེག་ཆེན་གྱི་མདོ་དེ་བཅས་དེ་སླེབས་ཡོད་མ་རེད། དེའི་རྒྱུ་མཚན་གྱིས་འཇིག་རྟེན་གྱི་ནང་ལ་སྡེ་སྣོད་གསུམ་ཞེས་གྲགས་པ་དེ། ཉན་ཐོས་སྡེ་པ་དང་ཐུན་མོང་བའི་སྡེ་སྣོད་ཤ་སྟག་མ་གཏོགས། ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་སྡེ་སྣོད་ཕལ་ཆེར་ཡོད་མ་རེད་ཟེར་ལབ་ན། ཐག་བཅད་ནས་ཕལ་ཆེར་འགྲིག་པའི་བཟོ་འདྲ་ཅིག་ཡོད་རེད། བྱས་ཙང་ཐེག་ཆེན་ཐེག་དམན་གཉིས་ཆར་ལ་ཡ་ཚད་མར་བཟུང་དུ་རུང་བའི་ཐེག་པ་ཆེན་པོའི་ཕྱོགས་གཏོགས་ཀྱི་སྡེར་གཏོགས་ཀྱི་བཀའ་དེ་འདྲས་རེ་ཙམ་གཉིས་ཙམ་བསྡུས་ཡོད་སྲིད་ཀྱི་རེད་མ་གཏོགས། དེ་མ་ཡིན་པའི་ཐེག་པ་ཆེན་པོའི་བཀའ་དེ། ཉན་ཐོས་ཆེན་པོ་གསུམ་གྱིས་བཀའ་བསྡུ་མཛད་པའི་སྐབས་ལ། ལོ་རྒྱུས་དུ་གྲགས་པའི་བཀའ་བསྡུ་དེ་མཛད་པའི་སྐབས་ལ་བསྡུས་ཡོད་མ་རེད། དེ་འདྲ་ཡིན་ཙང་ཐེག་པ་ཆེན་པོའི་མདོ་སྡེ་དེ་ཚོའི་ལྷ་ཡུལ་དང་ཀླུ་ཡུལ་ལ་སོགས་པ་དེ་འདྲས་ལ་བཞུགས་པ་མ་གཏོགས། མི་ཡི་འཇིག་རྟེན་ལ་ཡ་དེ་ཡིག་ཐོག་ལ་བཀོད་པ་ཅིག་མེད་པ་བྱས་ནས། མགོན་པོ་ཀླུ་སྒྲུབ་མ་བྱོན་གྱི་བར་དུ་ཐེག་པ་ཆེན་པོ་ཞེས་པའི་སྒྲ་ཙམ་ཡང་འཇིག་རྟེན་ལ་མེད་པ། འདུག་སེ་བྱས་ནས་བསྡད་པ་རེད། དེ་འདྲ་ཡིན་ཙང་སྟོན་པ་མྱ་ངན་ལས་འདས་ནས་ལོ་400་ལོན་པ་ན། ཕྱི་ལོ་མ་བྱུང་གོང་གི་བརྒྱ་ཕྲག་གཉིས་པའི་ནང་རེད། མགོན་པོ་ཀླུ་སྒྲུབ་བྱོན་ནས། མགོན་པོ་ཀླུ་སྒྲུབ་ཀྱིས་ཀླུ་ཡུལ་ནས་ཤེར་ཕྱིན་གྱི་མདོ་སྡེ་ལ་སོགས་པ་གདན་དྲངས་པ་དང་། ཀླུ་སྒྲུབ་ཀྱིས་ཤེར་ཕྱིན་གྱི་མདོ་སྡེ་ཀླུ་ཡུལ་ནས་གདན་མ་དྲངས་པའི་གོང་ཙམ་ལ་ཡ། ཐེག་པ་ཆེན་པོའི་མདོ་སྡེ་རིགས་གསུམ་ཨོ་རི་སའི་ཡུལ་ནས་རྙེད་པའི་ལོ་རྒྱུས་ཅིག་ཏཱ་ར་ནཱ་ཐས་གསུངས་ཡོད་རེད། ད་དེ་ཅི་ཡིན་འགྲོ་མིན་འགྲོ། འགྲེལ་པ་དོན་གསལ་གྱིས་འདི་ནས་པར་བརྒྱབ་པའི་གླེང་བརྗོད་འདི་ནང་ལ་ངས་འདི་སྐོར་ལ་ཏོག་ཙམ་དོགས་གཅོད་བྱས་ཡོད། ད་ད་རིང་འདི་རྒྱས་བཤད་མ་དགོས་པ་བྱས། གང་ལྟར། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་རྒྱས་འབྲིང་བསྡུས་གསུམ་སོགས་པ་དེ་བཅས་དེ་ཀླུ་སྒྲུབ་ཀྱིས་ཀླུ་ཡུལ་ནས་གདན་དྲངས་པ་ཡིན་ཟེར་ནས་བཤད་ཀྱི་ཡོད་རེད། ད་ཐུན་མོང་བའི་སྣང་ཚུལ་ལ་ཀླུ་ཡུལ་ནས་གདན་དྲངས་པ་ཡིན་ཟེར་ཡ་ཅིག་རེད་དེ། གང་ལྟར་མགོན་པོ་ཀླུ་སྒྲུབ་ཀྱིས་ཐེག་པ་ཆེན་པོའི་མདོ་དེ་བཅས་དེ་འཛམ་བུ་གླིང་འདིའི་ནང་ལ་དར་བར་མཛད་མཁན་གྱི་ཐོག་མ་དང་། ཐེག་ཆེན་སངས་རྒྱས་ཀྱི་བཀའ་ཡིན་པ་བསྒྲུབས་ནས། ཐེག་པ་ཆེན་པོའི་ལམ་མིའི་ཡུལ་ལ་ཡ་ཐོག་མ་གསལ་བར་མཛད་པ་པོ་ཡིན་ཙང་། དེ་ལ་ཡ་མགོན་པོ་ཀླུ་སྒྲུབ་ལ་ཐེག་ཆེན་གྱི་ཤིང་རྟའི་སྲོལ་འབྱེད་ཟེར་བྱས་ནས་ལབ་ཀྱི་ཡོད་རེད། མགོན་པོ་ཀླུ་སྒྲུབ་ལ་ཐེག་པ་ཆེན་པོའི་ཤིང་རྟའི་སྲོལ་འབྱེད་ཟེར་བྱས་ནས་ལབ་ཀྱི་རེད། མགོན་པོ་ཀླུ་སྒྲུབ་ལ་ཡོངས་ཀྱི་དངོས་བསྟན་གྱི་དོན་གྱི་ཤིང་རྟའི་སྲོལ་འབྱེད་ཟེར་ནས་ལབ་ཀྱི་ཡོད་རེད། མགོན་པོ་ཀླུ་སྒྲུབ་ལ་ཡ་དབུ་མ་པའི་ཤིང་རྟའི་སྲོལ་འབྱེད་ཟེར་ནས་ལབ་ཀྱི་ཡོད་རེད། བྱས་ཙང་གསུམ་ཆ་བདེན་པ་རེད། མགོན་པོ་ཀླུ་སྒྲུབ་དབུ་མ་པའི་ཤིང་རྟའི་སྲོལ་འབྱེད་རེད། མགོན་པོ་ཀླུ་སྒྲུབ་ཤེར་ཕྱིན་གྱི་མདོའི་དངོས་བསྟན་སྟོང་ཉིད་ཀྱི་རིམ་པའི་ཤིང་རྟའི་སྲོལ་འབྱེད་དེ་རེད། ད་ག་ནང་བཞིན་མགོན་པོ་ཀླུ་སྒྲུབ་ཐེག་པ་ཆེན་པོ་བསྟན་པ་སྤྱི་ཡི་ཤིང་རྟའི་སྲོལ་འབྱེད་དེ་ཆགས་བསྡད་ཡོད་རེད། ཐེག་པ་ཆེན་པོ་བསྟན་པ་སྤྱི་ཡི་ཤིང་རྟའི་སྲོལ་འབྱེད་ཡིན་དགོས་པའི་རྒྱུ་མཚན་ག་རེ་རེད་ཅེ་ན། ཀླུ་སྒྲུབ་མ་བྱོན་པའི་སྔོན་ལ་ཐེག་ཆེན་གྱི་བསྟན་པ་སྦས་དོན་གྱི་ཚུལ་དུ་ཉམས་ལེན་བྱེད་མཁན་ནི་ཡོད་རྒྱུ་རེད་མ་གཏོགས་པའི། དངོས་སུ་འཆད་ཉན་བྱས་ནས། དགེ་འདུན་གྱི་སྡེ་ལ་སོགས་པ་དེ་ཚོའི་ནང་ལ་དངོས་སུ་འཆད་ཉན་བྱས་ནས། ཀློག་པ་ཐོས་བསམ་བྱེད་ཡ་ཡོད་པ་དེ་འདྲས་ཀྱི་སྲོལ་ཅིག་མ་དར་བ་ཡིན་ཙང་། ཐེག་པ་ཆེན་པོའི་མདོ་སྡེ་དེ་བཅས་དེ་འཇིག་རྟེན་ནང་ལ་ཐོག་མར་དར་བར་མཛད་པ་པོ་ཡིན་ཙང་། ཀླུ་སྒྲུབ་ལ་ཡ་ཐེག་ཆེན་གྱི་ཤིང་རྟའི་སྲོལ་འབྱེད་ཟེར་ནས་ཞུས་པ་རེད། ད་ཐེག་ཆེན་གྱི་ཤིང་རྟའི་སྲོལ་འབྱེད་ཀྱི་ནང་ནས། དེ་བཞིན་གཤེགས་པས་གསུངས་པའི་ཆོས་ཀྱི་ཕུང་པོ་84000་གི་སྙིང་བཅུད་བསྡུས་པའམ་རབ་ཏུ་ཕུལ་དུ་གྱུར་པ་དེ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཡིན་ཟེར་ནས་ལབ་དགོས་རེད། ཤེར་ཕྱིན་གྱི་མདོ་སྡེ་ལ་སངས་རྒྱས་ཀྱི་གསུང་གི་རབ་དང་ཕུལ་དུ་གྱུར་པ་ཡིན་ཟེར་དུས་སྐབས་ལ། སངས་རྒྱས་ཀྱི་གསུང་ཁ་ཤས་ཁྱད་པར་དུ་འཕགས་པ་དང་། སངས་རྒྱས་ཀྱི་གསུང་ཁ་ཤས་ཏོག་ཙམ་ངན་པ་འདྲ་པོ་དེ་འདྲས་ཀྱིས་སངས་རྒྱས་ཀྱི་གསུང་ལ་མཆོག་དམན་ཡོད་པའི་སྐད་ཆ་གང་ཡང་མ་རེད། སོ་སོ་སྐྱེ་བོའི་ས་ནས་སངས་རྒྱས་ཀྱི་ས་ཡི་བར་དུ། ཐེག་པ་ཆེན་པོའི་ས་དང་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་དང་། དེ་ཙམ་དུ་མ་ཟད་པའི་ཉན་ཐོས་དང་རང་སངས་རྒྱས་ཀྱི་བྱང་ཆུབ་ཐོབ་པ་ལ་ཡང་མེད་དུ་མི་རུང་བའི་སྟོང་པ་ཉིད་ཀྱི་རྣམ་གཞག་རིགས་པའི་རྣམ་གྲངས་དུ་མའི་སྒོ་ནས་རྒྱས་པར་བསྟན་པར་མཛད་པ་ཡིན་ཙང་། ཆ་ཚང་ལ་ལམ་གྱི་གོ་རིམ་མ་འཁྲུགས་པ་སྟོན་པའི་མདོ་སྡེ་དེ་ཡིན་དུས་སྐབས་ལ་ཡ། ཨ་ནི་མདོ་སྡེ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཡིན་ཟེར་ཡ་དེ་འདུག་སེ་རེད། བརྗོད་བྱའི་ངོས་ནས་བརྗོད་བྱ་ཆ་ཚང་བ་དང་ལམ་གྱི་རིམ་པ་རྣམ་གཞག་ཆ་ཚང་བ་བསྟན་པའི་སྒོ་ནས། ཨ་ནི་བཀའ་ཐམས་ཅད་ཀྱི་ནང་ནས་གལ་ཆེ་བ་དེ་ཡིན་ཟེར་ཡ་དེ་འདུག་སེ་རེད། དེ་འདྲ་བའི་ཤེར་ཕྱིན་གྱི་མདོ་སྡེ་དེ་ལ་ཡང་། སངས་རྒྱས་ཀྱིས་གསུངས་པའི་སྐབས་ལ་དངོས་བསྟན་གྱི་རིམ་པ་དེ་སྟོང་པ་ཉིད་ཤ་སྟག་མ་གཏོགས་ལམ་གྱི་རིམ་པ་དེ་བསྟན་ཡོད་མ་རེད། ལམ་གྱི་རིམ་པ་དེ་སྦས་དོན་གྱི་ཚུལ་དུ་བསྟན་པ་རེད། དེའི་རྒྱུ་མཚན་གྱིས་རྗེས་མ་མར་བརྒྱུད་པ་ཡོང་པའི་སྐབས་ལ། ཟབ་མོ་ལྟ་བའི་རྣམ་གཞག་གཙོ་བོར་འཆད་པའི་བརྒྱུད་པ་གཅིག་དང་། ས་ལམ་གྱི་ཉམས་ལེན་གྱི་རྣམ་གཞག་གཙོ་བོར་འཆད་པའི་བརྒྱུད་པ་གཅིག་གཉིས་བྱུང་བ་ཡིན་ཙང་། སངས་རྒྱས་ཀྱིས་ཐེག་པ་ཆེན་པོའི་མདོ་སྡེ་གསུངས་པའི་སྐབས་ལ། བྱང་ཆུབ་སེམས་དཔའི་འཁོར་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཉེ་བའི་སྲས་ཆེན་བརྒྱད་ཟེར་བྱས་ནས་ཡོད་པ། དེའི་ནང་ནས་འཇམ་པའི་དབྱངས་དང་། རྗེ་བཙུན་བྱམས་པ་གཉིས་པོ་དེ་ལ། ཟབ་མོའི་ལམ་གྱི་རིམ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་གཉིས་པོ་དེ་བཀའ་བབས་པ་ཡིན་ཅེས་པ་རེད། དེ་བཞིན་གཤེགས་པས་ཤེར་ཕྱིན་གྱི་མདོ་ནས་བསྟན་པའི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་བཅས་དེ་ཇི་བཞིན་དུ་འགྲེལ་བ་ལ། མགོན་པོ་འཇམ་པའི་དབྱངས་ཀྱི་བརྒྱུད་རིམ་འདི་འཁྱེར་དགོས་ཡ་དང་། རྗེ་བཙུན་འཇམ་པའི་དབྱངས་ཀྱི་བརྒྱུད་རིམ་འདི་འཁྱེར་དགོས་ཡ་དང་། སྦས་དོན་དངོས་སྟོབས་ཀྱི་རིམ་པ། ཉམས་ལེན་སྒྲུབ་པའི་རིམ་པ་དེ། རྗེ་བཙུན་བྱམས་པ་ནས་བརྒྱུད་པ་བྱས་ནས། འདུག་བྱས་ནས། ང་ཚོ་བོད་ལ་ཡ་ཡོངས་གྲགས་ཀྱི་ཟབ་མོ་ལྟ་བརྒྱུད་དང་། རྒྱ་ཆེན་སྤྱོད་བརྒྱུད་ཟེར་བྱས་ནས། རྒྱ་ཆེ་བའི་ལམ་གྱི་རིམ་པ་དེ། བྱམས་པ་ནས་བརྒྱུད་པ་ཡིན་ཙང་རྒྱ་ཆེན་སྤྱོད་བརྒྱུད་དང་། ལྟ་བའི་རིམ་པ་དེ། འཇམ་པའི་དབྱངས་ནས་བརྒྱུད་པ་ཡིན་ཙང་ཟབ་མོ་ལྟ་བརྒྱུད་ཟེར་བྱས་ནས། འདུག་བྱས་ནས། སངས་རྒྱས་ཀྱི་དངོས་སློབ་སུ་གྱུར་པའི་ལྷ་ཡི་བུའི་རྣམ་པ་ཅན་གྱི་བྱང་ཆུབ་སེམས་དཔའ་གཉིས་དེ། ད་སངས་རྒྱས་དང་ཤིང་རྟའི་མི་ཡི་རྟིང་ཅན་གྱི་ཤིང་རྟ་སྲོལ་འབྱེད་དེའི་བར་གྱི་ད་བརྒྱུད་རིམ་མཐུད་མཁན་དེ་དེ་གཉིས་པོ་དེ་རེད། མགོན་པོ་ཀླུ་སྒྲུབ་ཀྱིས་སངས་རྒྱས་ཞལ་མ་མཇལ་ཡིན་ཙང་། སངས་རྒྱས་འདས་ནས་ལོ་400་ནས་གཞི་ནས་འཁྲུངས་པ་ཡིན་ཙང་། ཀླུ་སྒྲུབ་ཀྱིས་སངས་རྒྱས་ནས་ཐད་ཀར་ཐེག་པ་ཆེན་པོའི་མདོ་སྡེ་ཐོས་ཡོད་མ་རེད། ད་ག་ནང་བཞིན་རྗེ་བཙུན་འཕགས་པ་ཐོགས་མེད་ཀྱིས་རྒྱ་ཆེ་བའི་ལམ་གྱི་རིམ་པའི་ཤིང་རྟའི་སྲོལ་ཕྱེ་དུས་སྐབས་ལ་འཕགས་པ་ཐོགས་མེད་སྟོན་པ་མྱ་ངན་ལས་འདས་ནས་ལོ་900་ནས་གཞི་ལ་འཁྲུངས་པ་རེད། དེ་ཡིན་ཙང་སྟོན་པ་ནས་ཐོགས་མེད་ལ་དངོས་སུ་བརྒྱུད་ཡོད་མ་རེད། བྱས་ཙང་སྟོན་པ་ནས་ཀླུ་སྒྲུབ་དང་སྟོན་པ་ནས་ཐོགས་མེད་ལ་དངོས་སུ་བརྒྱུད་ཡག་གི་བརྒྱུད་རིམ་དེ་ག་འདྲས་རེད་གསུངས་པ་ཡིན་ན། དེ་སངས་རྒྱས་ཀྱི་དངོས་སློབ་སུ་གྱུར་པའི་བྱང་ཆུབ་སེམས་དཔའ་འཇམ་པའི་དབྱངས་དང་བྱང་ཆུབ་སེམས་དཔའ་བྱམས་པ་གཉིས་པོ་དེ་དེའི་བར་གྱི་ད་བརྒྱུད་རིམ་མཐུད་མཁན་རབ་དེ་རེད། དེ་ཡིན་ཙང་འཇམ་དབྱངས་ནས་ཀླུ་སྒྲུབ་ལ་བརྒྱུད་པའི་ཟབ་མོ་ལྟ་བའི་བརྒྱུད་པ་དང་། བྱམས་པ་ནས་ཐོགས་མེད་ལ་བརྒྱུད་པའི་རྒྱ་ཆེན་སྤྱོད་པའི་བརྒྱུད་པ་ཟེར་ནས་བརྒྱུད་པ་ཆེན་པོ་གཉིས་ཀྱིས་ཤེར་ཕྱིན་གྱི་མདོ་སྡེ་གི་དངོས་བསྟན་གྱི་དོན་དང་སྦས་དོན་གྱི་དོན་གཉིས་ཆ་ལ་རྫོགས་པར་འཇིག་རྟེན་འདི་ལ་གསལ་བར་བྱས་ནས། ཨ་ནི་གཞི་ནས་ཐེག་པ་ཆེན་པོའི་ལྟ་དགོངས་སྤྱོད་གསུམ་ཡོངས་སུ་རྫོགས་པ་ཚང་བའི་བསྟན་པ་ཅིག་འཇིག་རྟེན་འདི་ནང་ལ་དར་བར་བྱས་པ་ཡིན་ཙང་། དེ་ཤིང་རྟ་སྲོལ་འབྱེད་ཆེན་པོ་གཉིས་ཟེར་བྱས་ནས་ཤིང་རྟ་སྲོལ་འབྱེད་ལ་གཉིས་སུ་གྲངས་ངེས་པ་བཞག་དགོས། ཤིང་རྟ་སྲོལ་འབྱེད་ཆེན་པོ་གཉིས་ཟེར་ནས་ལབ་དགོས་དེ་རེད། ཤིང་རྟ་སྲོལ་འབྱེད་ཟེར་དུས་སངས་རྒྱས་ཀྱི་བསྟན་པ་འཇིག་རྟེན་དུ་ཡོངས་གྲགས་མ་ཡིན་པ་ཅིག་ཡོངས་སུ་གྲགས་པར་མཛད་པ་དེ་ལ་ཡ་ཤིང་རྟ་སྲོལ་འབྱེད་ལབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་མདོ་སྡེ་པའི་ཤིང་རྟའི་སྲོལ་འབྱེད་དང་། བྱེ་བྲག་སྨྲ་བའི་ཤིང་རྟའི་སྲོལ་འབྱེད་ཟེར་མི་ཡོང་བ་དེ་ག་རེ་ཟེར་ན། མདོ་སྡེ་པ་དང་བྱེ་བྲག་སྨྲ་བ་དེ་བྱས་ཏེ་སངས་རྒྱས་ཞལ་བཞུགས་པའི་སྐབས་ནས་ཡོད་པ་དེ་མུ་མཐུད་ནས་མར་བསྡད་པ་ཅིག་རེད་མ་གཏོགས། སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་མེད་པ་ཕྱིན་པ་ཅིག་བསྐྱར་དུ་ཡར་དར་ཡོང་བ་ཅིག་གལ་ཆགས་ཀྱི་ཡོད་མ་རེད། སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད། རང་རྒྱུད་པའི་ཤིང་རྟའི་སྲོལ་འབྱེད། ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད། དབུ་མ་པའི་ཤིང་རྟའི་སྲོལ་འབྱེད་ཟེར་ལབ་དགོས་པ་རེད་དེ། མདོ་སྡེ་པ་དང་བྱེ་བྲག་སྨྲ་བ་དེ་ཚོ་ལ་ཤིང་རྟ་སྲོལ་འབྱེད་ཀྱི་ཐ་སྙད་མི་བྱེད་ཡག་གི་དོན་དག་དེ་རེད་དེ། མུ་མཐུད་ནས་མར་རྒྱུན་ཡོད་པ་ཅིག་རེད་མ་གཏོགས། རྒྱུན་མེད་པ་ཅིག་འཇིག་རྟེན་དུ་རྒྱུན་གསར་པ་བྱུང་བ་ཅིག་མ་རེད། དེའི་རྒྱུ་མཚན་གྱིས་མགོན་པོ་ཀླུ་སྒྲུབ་དེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ཤིང་རྟ་ཆེན་པོ་ཤིང་རྟའི་སྲོལ་འབྱེད་གཉིས་ཀྱི་ནང་ནས། ཡུམ་གྱི་མདོའི་ཟབ་མོ་ཟབ་དོན་མངོན་རྟོགས་ཀྱི་རིམ་པ་དེ། དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ། ཟབ་པའི་ལམ་གྱི་རིམ་པ་དང་འབྲེལ་བའི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ། ད་ཁ་ནོར་འདྲ་ཅིག་འདུག་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ། ཤིང་རྟའི་སྲོལ་འབྱེད་པར་མཛད་པ་ཡིན་ཙང་། མགོན་པོ་ཀླུ་སྒྲུབ་དེ་ཤིང་རྟའི་སྲོལ་འབྱེད་ཀྱི་ནང་ནས་དང་པོ་དང་། ཐེག་པ་ཆེན་པོའི་ཤིང་རྟའི་སྲོལ་འབྱེད་དང་། ཨ་ནི་ཟབ་དོན་གྱི་ཤིང་རྟའི་སྲོལ་འབྱེད་འོ་འདུག་ཟེར་ནས་བཞག་གི་ཡོད་རེད། དེ་དང་ཕྱོགས་མཚུངས་པའི་ཤིང་རྟ་སྲོལ་འབྱེད་ཟེར་ཡག་གི་སྒྲ་འཇུག་པའི་རྒྱུ་མཚན་གཞན་དག་ཅིག་ག་རེ་ཡོད་རེད་ཟེར་བྱས་ན། དེ་བཞིན་གཤེགས་པའི་གསུང་རབ་རྣམས་ཀྱི་ཚིག་ཟིན་མཐུན་པ་ཅིག་ཡོད་མ་རེད། སྐབས་འགའ་རེ་ལ་ཡ། ཆོས་ཐམས་ཅད་རང་ངོས་ནས་གྲུབ་པར་གསུངས་པ་དང་། སྐབས་འགའ་རེ་ལ་ཡང་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པར་གསུངས་པ་དང་། སྐབས་འགའ་རེ་ལ་ཡང་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཡང་མེད་པར་གསུངས་པ་ལ་སོགས་པ། དེ་བཞིན་གཤེགས་པའི་མདོ་དེ་བཅས་དེ་མང་པོ་ཅིག་ལ་བལྟས་པ་ཡིན་ན། དེའི་ནང་ལ་དངོས་པོའི་གནས་ལུགས་སྟོན་སྟངས་དེ་གཅིག་པ་ར་བ་ཞིག་རྩ་ནས་བསྟན་ཡོད་མ་རེད། གདུལ་བྱ་སོ་སོའི་ཁམས་དང་བསམ་པ་དང་བག་ལ་ཉལ་དང་བློ་ཡི་རིམ་པ་དང་འཚམས་པ་བྱས་ནས་ཆོས་སྟོན་པ་ཡིན་ཙང་། དེའི་དབང་གིས་རྣམ་གཞག་མི་འདྲ་བ་སྣ་ཚོགས་ཀྱིས་གསུངས་ཡོད་རེད། ད་རྣམ་གཞག་མི་འདྲ་བ་སྣ་ཚོགས་ཀྱིས་གསུངས་པ་དེ། ཡང་ན་འགལ་བ་རེད་པས་བྱས་ནས་བྲིས་པ་ཡིན་ན་འགལ་བ་ཡོང་ཤེས་ཀྱི་མ་རེད། ཐམས་ཅད་མཁྱེན་པས་གསུངས་པ་ཡིན་ཙང་། ཐམས་ཅད་མཁྱེན་པའི་གསུང་ལ་ཡ། རང་ཚིག་དངོས་ཤུགས་འགལ་བ་དང་། ཁས་བླངས་སྔ་ཕྱི་འགལ་བའི་སྐྱོན་དེ་ཡོང་མི་སྲིད་པ་རེད། རང་ཚིག་སྔ་ཕྱི་འགལ་བ་དང་ཁས་བླངས་དངོས་ཤུགས། རང་ཚིག་དངོས་ཤུགས་འགལ་བ་དང་ཁས་བླངས་སྔ་ཕྱི་འགལ་བའི་སྐྱོན་སངས་རྒྱས་ལ་ཡོང་མི་སྲིད་པ་ཡིན་ཙང་། ཨ་ནི་སངས་རྒྱས་ཀྱིས་མི་འདྲ་བ་མི་འདྲ་བ་ཚིག་ཟིན་ལ་མི་འདྲ་བ་མི་འདྲ་བ་གསུངས་པ་དེ་བཅས་དེ། འགལ་བ་མེད་པ། གང་ཟག་གཅིག་གི་ཉམས་ལེན་ལ་ཡ་འབྲེལ་ནས་ཉམས་སུ་ལེན་སྟངས་དེ་ག་འདྲས་ཅིག་ཡིན་པ་ཤེས་པར་བྱེད་པ་ལ། སངས་རྒྱས་ཀྱི་གསུང་རབ་ལ་དྲང་ངེས་ཀྱི་དབྱེ་བ་ཕྱེ་སྟངས་དེ་ཤེས་དགོས་རེད། དྲང་བའི་དོན་གྱི་མདོ་སྡེ་ག་རེ་ག་རེ་རེད། ངེས་པའི་དོན་གྱི་མདོ་སྡེ་ག་རེ་ག་རེ་རེད། དྲང་བའི་དོན་ཟེར་དུས་སྐབས་ལ། ཚིག་གི་ངོ་གདོང་ལ་ཇི་ལྟར་བསྟན་པ་ནང་བཞིན་ཁས་ལེན་དུ་མི་རུང་བ། བརྗོད་བྱའི་དོན་གཞན་དུ་དྲང་དགོས་པ་ཡིན་ཙང་། དེ་ལ་དྲང་བའི་དོན་ཟེར་གྱི་རེད། ངེས་པའི་དོན་ཟེར་དུས་སྐབས་ལ། ཚིག་ངོ་གདོང་ལ་ཇི་ལྟར་ཡོད་པ་ནང་བཞིན་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་དེ་ལ་ངེས་པའི་དོན་ཟེར་གྱི་རེད། ནི་ཏཱརཐ། ནིར་ཡཱཏ་ཟེར་ཡག་གི་ཚིག་དེ། དོན་དག་སྒྲ་ཟིན་ལྟར་ཁས་ལེན་དུ་རུང་བ་ཅིག་དང་། དོན་དག་སྒྲ་ཟིན་ལྟར་ཁས་ལེན་དུ་མི་རུང་བ་ངས་ད་སྤྱི་བཏང་གི་ཐོག་ནས་བཤད་ཀྱི་ཡོད། དེ་འདྲ་བའི་དྲང་ངེས་ཀྱི་དབྱེ་བ་ཕྱེ་སྟངས་དེ་ལས་དྲང་ངེས་ཕྱེ་ཚུལ་མི་འདྲ་བ་གཉིས་སངས་རྒྱས་རང་གི་མདོ་སྡེ་ནས་གསུངས་པ་རེད། བློ་གྲོས་མི་ཟད་པས་བསྟན་པའི་མདོ་དང་། གཟུངས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་དང་། ཏིང་ངེ་འཛིན་རྒྱལ་པོ་ལ་སོགས་པ་དེ་ཚོའི་ནང་ནས་སངས་རྒྱས་ཀྱི་གསུང་རབ་ལ་དྲང་ངེས་ཕྱེ་ཚུལ་གཅིག་བཤད་ཡོད་རེད། ཡང་། མདོ་སྡེ་དགོངས་འགྲེལ་གྱི་ནང་ལ། དོན་དམ་ཡང་དག་འཕགས་ཞུས་ཀྱི་ལེའུ་གི་ནང་ལ་ཡ། མདོ་སྡེ་ལ་དྲང་ངེས་ཕྱེ་ཚུལ་གཅིག་བཤད་ཡོད་རེད། དེ་འདྲས་ཀྱི་སངས་རྒྱས་རང་གིས་གསུངས་པའི་མདོ་སྡེ་ལ་དྲང་ངེས་ཕྱེ་ཚུལ་མི་འདྲ་བ་གཉིས་ཡོད་པའི་ལུགས་ལ་གཞིར་བཞག་ནས། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་བློ་གྲོས་མི་ཟད་པས་བསྟན་པའི་མདོའི་རྗེས་སུ་འབྲངས་ནས། གསུང་རབ་ལ་དྲང་ངེས་ཕྱེ་བ་ཡིན་ཙང་དབུ་མ་པའི་ཤིང་རྟ་སྲོལ་འབྱེད་ཆགས་འགྲོ་བ་རེད། དོན་དམ་བསྟན་པའི་མདོ་དེ་བཅས་ཏེ། ངེས་དོན་གྱི་མདོ་དང་། ཀུན་རྫོབ་བསྟན་པའི་མདོ་རྣམས་དྲང་དོན་གྱི་མདོ་ལ་བཞག་ནས། དེ་འདྲས་ཀྱི་སྒོ་ནས་དྲང་ངེས་ཕྱེ་བའི་སྲོལ་བཏོད་པ་ཡིན་ཙང་། བློ་གྲོས་མི་ཟད་པས་བསྟན་པའི་རྗེས་སུ་འབྲངས་ནས་དྲང་ངེས་ཕྱེ་བའི་སྲོལ་བཏོད་པ་ཡིན་ཙང་། དེ་ཤིང་རྟའི་སྲོལ་འབྱེད་ལ་བཞག་སྟངས་གཅིག་རེད། དོན་དམ་ཡང་དག་འཕགས་ཞུས་ཀྱི་ལེའུ་ནས་བྱུང་བ་ལྟར་གྱི་མདོ་སྡེ་དགོངས་འགྲེལ་གྱི་རྗེས་སུ་འབྲངས་ནས། ཤིང་རྟའི་སྲོལ་ཕྱེ་བ་དེ་ལ་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་ཟེར་ནས་ཐོག་མའི་གི་སེམས་ཙམ་པའི་ཤིང་རྟའི་སྲོལ་ཕྱེ་སྟངས་དེ་འདྲས་རེད། བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་མང་པོ་ཡོད་པའི་ནང་ནས་རྣམ་ཐར་གཙོ་ཆེ་ཤོས་གཅིག་ག་རེ་རེད་ཟེར་ན། སངས་རྒྱས་ཀྱི་གསུང་རབ་ལ་དྲང་ངེས་འབྱེད་པའི་བྱ་བ་དེ། མཛད་པ་དེ་མགོན་པོ་ཀླུ་སྒྲུབ་ཀྱི་ད་རྣམ་ཐར་གྱི་གཙོ་ཆེ་ཤོས་ཅིག་རེད། བྱས་ཙང་ངས་ད་ལྟ་མགོན་པོ་ཀླུ་སྒྲུབ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ལ། ཐེག་པ་ཆེན་པོའི་བསྟན་པ་མི་ཡུལ་ལ་ཐོག་མར་དར་བར་བྱས་པ་མཛད་མཁན་དེ་ཡིན་ཙང་གལ་ཆེན་པོ་གཅིག་རེད་ཟེར་དོན་དག་གཅིག་དེ་ཞུས་ཡོད། ཡུམ་གྱི་མདོས་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ཐོག་མ་གསལ་བར་མཛད་མཁན་ཡིན་ཙང་། དེའི་ཆ་ནས་མགོན་པོ་ཀླུ་སྒྲུབ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དོན་དག་གཉིས་པ་དེ་ཡིན། དོན་དག་གསུམ་པ་དེ། དེ་བཞིན་གཤེགས་པའི་གསུང་རབ་ལ་དྲང་ངེས་ཕྱེ་ཚུལ་མི་འདྲ་བ་གཉིས་ཡོད་པའི་ནང་ནས། བློ་གྲོས་མི་ཟད་པས་བསྟན་པའི་མདོའི་རྗེས་སུ་འབྲངས་ནས། གསུང་རབ་དྲང་ངེས་འབྱེད་པར་མཛད་པ་ཡིན་ཙང་། དེའི་སྒོ་ནས་མགོན་པོ་ཀླུ་སྒྲུབ་གལ་ཆེན་པོ་ཆགས་ཡ་གཅིག་རེད་ཟེར་ནས། ད་མགོན་པོ་ཀླུ་སྒྲུབ་རྩ་ཆེན་པོ་ཡིན་པའི་སྒྲུབ་བྱེད་དེ་གསུངས་པ་དེ་རེད། ད་ང་ཚོའི་བོད་པའི་འདོད་པ་ལྟར་བྱས་པ་ཡིན་ན། མགོན་པོ་ཀླུ་སྒྲུབ་ཀྱིས་ཤིང་རྟ་སྲོལ་འབྱེད་བྱེད་ཀྱི་བསྟན་བཅོས་ཙམ་མ་ཡིན་པའི་བསྟན་བཅོས་གཞན་དག་མང་པོ་བརྩམས་ཡོད་པ་དང་། ཨ་ནི་ལྷག་པར་དུ་རྩ་བ་ཤེས་རབ་མཛད་པ་པོའི་མགོན་པོ་ཀླུ་སྒྲུབ། སྔགས་ཀྱི་རིམ་པ་ལྔ་མཛད་པ་པོའི་མགོན་པོ་ཀླུ་སྒྲུབ། བཟོ་རིག་པའི་སྤོས་སྒྱུར་རེའུ་མིག་ལ་སོགས་པ་མཛད་མཁན་གྱི་མགོན་པོ་ཀླུ་སྒྲུབ། གསོ་བ་རིག་པའི་འགྱུར་བ་བརྒྱ་པ་མཛད་མཁན་གྱི་མགོན་པོ་ཀླུ་སྒྲུབ། ལུགས་ཀྱི་བསྟན་བཅོས་ཀྱི་ཤེས་རབ་སྡོང་པོ་དང་ཤེས་རབ་བརྒྱ་པ་ལ་སོགས་པ་མཛད་མཁན་གྱི་མགོན་པོ་ཀླུ་སྒྲུབ། དེ་བྱས་དེ་གང་ག་གང་ཟག་གཅིག་ལ་ཁས་བླངས་ཀྱི་ཡོད་རེད། སྟོན་པ་མྱ་ངན་ལས་འདས་ནས་ལོ་400་ན་འཁྲུངས་པའི་གང་ཟག་ཕྱི་ལོ་2000་ཙམ་བར་དུ་བཞུགས་མཁན། འོ་དེ་འདྲས་གཅིག་ལ་ཡ། གང་ཟག་གཅིག་ལ་ཡ། རྒྱ་གར་ལྷོ་ཕྱོགས་བིརྡྷ་པའི་ཡུལ་ལ་འཁྲུངས་པའི་ཀླུ་སྒྲུབ་ཞེས་བྱ་བའི་དགེ་སློང་། ལོ་600་བར་དུ་འཚོ་ཞིང་གཞེས་ནས་བཞུགས་པ། ད་ལོ་600་ཟེར་ཡ་དེ་ལུགས་ཆད་ལོ་ལ་བརྩི་བ་ཡིན་ཟེར་མཁན་ཅིག་ཡོད་རེད། དེ་བྱས་ན་ལོ་300་རེད་འགྲོ་གི་རེད། གང་ལྟར་ལོ་རྒྱུན་རིང་པོ་ཅིག་བཞུགས་མཁན་གྱི་སློབ་དཔོན་ཅིག་ལ་ཡ་ངོས་འཛིན་གྱི་ཡོད་རེད། དེ་ཡིན་ཙང་ཟླ་བ་གྲགས་པ་དང་། ལེགས་ལྡན་འབྱེད་དང་། སངས་རྒྱས་བསྐྱངས་དང་། དེའི་རྗེས་ཀྱི་དེ་ནས་ཞི་བ་ལྷ་དང་། དི་པང་ཀར་ཤྲཱི་ཛྙཱ་ན་ལ་སོགས་པ། རྒྱ་གར་གྱི་མཁས་པ་སྔ་ཕྱི་ཚང་མ་ལོག་གིས་ཀླུ་སྒྲུབ་ཅེས་དེ་གང་ག་གང་ཟག་གཅིག་ལ་ཁས་བླངས་པ་རེད། ཀླུ་སྒྲུབ་རང་གི་དངོས་སློབ་འཕགས་པ་ལྷ་རེད། འཕགས་པ་ལྷ་ནས་མར་བརྩིས་པ་ཡིན་ན། ད་འཕགས་པ་ལྷ་གིས་གསུངས་པ་དེ་བཅས་དེ་བདེན་པ་ཡིན་དགོས་ཀྱི་རེད་པ། འཕགས་པ་ལྷ་ཀླུ་སྒྲུབ་ཀྱི་ཞབས་རྗེས་ཟིན་པའི་དངོས་སློབ་ཀྱི་གྲངས་རེད། དེ་ཡིན་ཙང་འཕགས་པ་ལྷ་དང་། ད་ག་ནང་བཞིན་གྱི་སངས་རྒྱས་བསྐྱངས་དང་། ལེགས་ལྡན་འབྱེད་དང་ཟླ་བ་གྲགས་པ་དང་། ད་དེའི་རྗེས་འཇུག་གི་རིགས་པའི་ཁུ་བྱུག་ཆེ་ཆུང་ལ་སོགས་པ་རྒྱ་གར་གྱི་བསྟན་བཅོས་མཛད་པ་པོའི་མཁས་པ་ཡོངས་སུ་རྫོགས་པའི་གསུང་དབྱངས་གཅིག་གྱུར་ལ་ཁས་བླངས་ཡ་དེ་ལ། ད་ལྟ་ངས་གོང་དུ་ཞུས་པའི་བསྟན་བཅོས་མི་འདྲ་བ་ཅིག་གསུངས་པ་པོའི་མགོན་པོ་ཀླུ་སྒྲུབ་དེ། བིརྡྷ་པ་ལ་འཁྲུངས་པའི་ཤིང་རྟ་སྲོལ་འབྱེད་ཀྱི་ཀླུ་སྒྲུབ་དེ་གཅིག་རང་རེད་ཟེར་བྱས་ནས་ང་ཚོས་ཁས་བླངས་སྟངས་དེ་རེད། དེ་ལ་སྒྲུབ་བྱེད་ཡོད་རེད། དེ་གཅིག་གི་གནའ་སྔ་མོའི་སྒྲུང་གཏམ་གྱི་བཟོ་འདྲ་ཅིག་སྒྲུབ་བྱེད་མེད་པ་ཅིག་ཡིན་གྱི་རེད་བསམ་ནས། ད་རེས་སང་ཉིན་ནང་པའི་གཞུང་བཤད་མཁན་དེ་ཚོ་གིས་ཀླུ་སྒྲུབ་ཅེས་གཅིག་ལ་ཁས་བླངས་དུས་ངོ་ཚ་སྣང་ར་བྱེད་ཀྱི་འདུག་ཨང་། ནུབ་ཕྱོགས་པའི་མཁས་པ་ཚོ་མཉམ་དུ་ལ་སྐད་ཆ་བཤད་དུས་སྐབས། ཀླུ་སྒྲུབ་ཅེས་གང་ག་གཅིག་རེད། ལོ་600་བཞུགས་པ་རེད་ཟེར་ནས་ལབ་པ་ཡིན་ན། གཅིག་གི་མཁས་པ་མིན་པའི་བཟོ་འདྲ་ཆགས་འགྲོ་ཡ་གཅིག་ད། ད་ཧ་ལམ་མ་སོང་ནས། གནའ་སྔ་མོའི་ཅིག་གདོད་མའི་མིའི་སྐད་ཆ་བཤད་སྟངས་ཀྱི་བཟོ་འདྲ་ཅིག་མ་གཏོགས། དེང་རབས་ཀྱི་སློབ་སྦྱོང་བྱེད་སྟངས་ཀྱི་ཐོག་ནས་མཁས་པ་ཆགས་པ་ཅིག་ཡིན་པ། ཉམས་འགྲོ་གི་རེད་བསམ་དྲན་ནས་ངོ་ཚ་རབ་བྱས་ནས། རྒྱ་ནག་དང་བོད་ཀྱི་བཤད་ཚུལ་ལ་དེ་འདྲ་ཡོད་རེད་ཟེར་ལབ་པ་མ་གཏོགས། སོ་སོའི་ངོས་ནས་དེ་འདྲ་ཡིན་པ་ཅིག་ཁས་ལེན་གྱི་མེད་པའི་བཟོ་འདྲ་ཅིག་སོ་སོའི་ངོས་ནས་བྱེད་དུས་སྐབས་ཀླུ་སྒྲུབ་ཟེར་དུས་སྐབས་ལོ་60 70་རབ་བཞུགས་མཁན་ཅིག་དང་། ཨ་ནི་བསྟན་བཅོས་མི་འདྲ་བ་སྣ་ཚོགས་བརྩམས་མཁན་གྱི་ཀླུ་སྒྲུབ་དེ་ལོགས་ཀ་ལོགས་ཀ་ཡིན་དགོས་པའི་བཟོ་འདྲ་ཅིག་གི་བསམ་བློ་འཁོར་བསྡད་མཁན་ཡོང་གི་འདུག་ཨང་། ད་དེ་བྱས་དེ་ཁག་ཡོད་མ་རེད། མཁས་པ་ཆགས་ཡ་དང་དེང་རབས་པ་ཆགས་ཡ་གཉིས་ཆ་ལོ་མཉམ་དུ་གནང་དགོས་མཁན་དེ་བྱས་ཏེ། ཨ་ནི་མང་པོ་ཅིག་ལ་ཡ། སོ་སོ་ཅིག་དེ་རབས་བྱས་ནས་མ་གཏོགས་འགྱུར་བ་ར་ཅིག་བཏང་ནས་མ་གཏོགས་མི་འགྲིག་བསྡད་པ་དེ་འདྲ་ཡོད་རེད། དུས་རབས་20་པའི་ནང་གི་མི་དེ་ཚོས་ཀླུ་སྒྲུབ་ཀྱི་རྣམ་ཐར་ཤེས་ཡག་དང་། ཀླུ་སྒྲུབ་ཀྱི་རྣམ་ཐར་གྱི་ཆེད་དུ་རྒྱུ་ཆ་རག་ཡག་དེ་དང་། དུས་རབས་དང་པོ་གཉིས་པ་ནང་ལ་ཡོད་པའི་སློབ་དཔོན་འཕགས་པ་ལྷ་དང་སངས་རྒྱས་བསྐྱངས་ལ་སོགས་པ་དེ་ཚོས་ཀླུ་སྒྲུབ་ཀྱི་རྣམ་ཐར་མཁྱེན་ཡག་གི་ལོ་རྒྱུས་ཀྱི་ཡིག་ཆ་རག་ཡག་དེ་གཉིས་པོ་དེའི་དབང་དུ་བཏང་པ་ཡིན་ནའི། ད་ལྟ་ངས་དེང་རབས་ཀྱི་ལོ་རྒྱུས་པ་ཚོའི་ལྟ་སྟངས་རང་གི་ཐོག་ནས་བཤད་པ་ཡིན་ནའི། དེ་ཡིན་དུས། ད་ལྟ་ནས་ལོ་1000་སྔོན་ལ་ཡོད་མཁན་གྱི་མི་དེ་ཚོས་མང་བ་ཤེས་དགོས་ཀྱི་རེད་མ་གཏོགས། ལོ་1000་རྗེས་ལ་ཡོང་མཁན་གྱི་མི་དེ་ཚོས་མང་བ་ག་འདྲ་ཞིག་ནས་ཤེས་ཀྱི་རེད། ལོ་རྒྱུས་ཀྱི་དན་རྟགས་ག་རེ་ཡོད་པ་དེ་སྐབས་དེ་དུས་མང་བ་ཡོད་ཀྱི་རེད་མ་གཏོགས། ད་རེས་སང་ཉིན་མང་བ་རྙེད་ཡག་གི་རྒྱུ་མཚན་ག་རེ་ཡོད་རེད། ད་ང་ཚོ་དེ་ནང་ལ་རིང་པོ་བྱས་འགྲོ་དགོས་ཡ་མི་འདུག་གང་ལྟར། སོ་སོའི་བསམ་བློའི་ནང་ནས་དེ་མ་རེད་བསམ་པ་ཅིག་གི་བསམ་བློ་ཅིག་འཁོར་བ་ཡིན་ན་ནི་འགྲིག་པ་རེད། ནི་དེ་ནོར་བ་རེད་ཟེར་ལབ་ན་འགྲིག་གི་རེད། དེ་ངོ་ཚ་དགོས་ཡ་གལ་ཡོད་མ་རེད། ཡིན་ནའི་དེ་སོ་སོའི་བསམ་བློ་ནང་ལ་ཡིན་པའི་བཟོ་འདྲ་ཅིག་སྣང་བ་འཆར་གྱི་ཡོད་པ་ལ་ཕྱི་ལོགས་ཀྱི་མི་ལ་ལབ་མ་ནུས་པ་བྱེད་དགོས་ཡ་གལ་ཡོད་མ་རེད། ངོ་ཚ་དགོས་ཡ་གལ་ཡོད་མ་རེད། ཀླུ་སྒྲུབ་ལོ་600་བཞུགས་པ་རེད་ཟེར་ལབ་པ་ཡིན་ན། ཧ་ལམ་མ་སོང་ནས་ཅིག་གི་སློབ་སྦྱོང་མེད་པའི་མི་རབས་ཆགས་འགྲོ་གི་རེད་བསམ་པའི་དེ་འདྲའི་ཞེད་སྣང་བྱེད་དགོས་ཡ་གལ་ཡོད་མ་རེད། ཀླུ་སྒྲུབ་ལོ་600་བཞུགས་པ་ཁས་ལེན་པ་དང་། སྔགས་ཀྱི་བསྟན་བཅོས་རྩོམ་པ་པོ་དང་། དབུ་མའི་བསྟན་བཅོས་རྩོམ་པ་པོ་ཀླུ་སྒྲུབ་གཅིག་ཡིན་པ་ཁས་བླངས་ནས་ཁྱེད་རང་མཁས་པའི་གོ་ས་ནས་མར་ཟག་སོང་པ་ཡིན་ནའི་འགྱུར་བ་སྐྱེ་ཡོད་མ་རེད་བསམ་དྲན་གྱི་འདུག་དེ་མཁས་པའི་གོ་ས་ནས་ཟག་ནས་འགྲིག་རེད་བ། དེ་ཁྱད་པར་སྐྱེ་ཡོད་མ་རེད། ད་དེ་ངས་ད་ག་ཞར་བྱུང་གི་ཚུལ་རབ་ཅིག་རེད། བྱས་ཙང་ད་ལྟ་ང་ཚོ་རིན་ཆེན་ཕྲེང་བའི་སྐོར་དེ་བཤད་ཡག་གི་རྒྱབ་ལྗོངས་དེ་བཤད་དེ་སྐོར་ད་རིན་ཆེན་ཕྲེང་བའི་སྒང་ཚུར་སླེབས་པ་ཡིན་ན། ཨོ་དེ་འདྲས་ཀྱི་མགོན་པོ་ཀླུ་སྒྲུབ་དེས་ཐེག་པ་ཆེན་པོའི་ཤིང་རྟའི་སྲོལ་འབྱེད་པའི་སྐབས་ལ་ཐེག་པ་ཆེན་པོའི་ཤིང་རྟའི་སྲོལ་འབྱེད་བྱེད་ཀྱི་བསྟན་བཅོས་དེ་སྡེ་ཚན་རབ་མ་ཕྱེ་གི་ཡིན་ན་གཙོ་ཆེ་བ་རབ་ཅིག་གཉིས་རེད། ལུང་གི་སྒོ་ནས་ཐེག་ཆེན་གྱི་ཤིང་རྟའི་སྲོལ་འབྱེད་བྱེད་ཀྱི་བསྟན་བཅོས་དང་། རིགས་པའི་སྒོ་ནས་ཐེག་ཆེན་གྱི་ཤིང་རྟའི་སྲོལ་འབྱེད་བྱེད་ཀྱི་བསྟན་བཅོས་གཉིས་བྱས་ནས་གཙོ་ཆེ་བ་ཅིག་གཉིས་ངོས་ཟིན་དགོས་རེད། འདུག་བྱས་ནས་བཟུང་དུས་སྐབས་ལ་ལུང་གི་སྒོ་ནས་ཐེག་པ་ཆེན་པོའི་ཤིང་རྟའི་སྲོལ་འབྱེད་བྱེད་ཀྱི་བསྟན་བཅོས་དེ་མདོ་ཀུན་ལས་བཏུས་པ་ཟེར་ཡ་དེ་རེད། ཐེག་པ་ཆེན་པོའི་མདོ་ཐམས་ཅད་ནས་ལུང་དྲངས་བྱས་རུག་རུག་བཟོས་བཞག་པའི་མདོ་ཀུན་བཏུས་ཟེར་ཡ་གི་མགོན་པོ་ཀླུ་སྒྲུབ་ཀྱིས་རྩོམ་པ་ལ་རྩོད་པ་མེད་པའི་མདོ་བསྟོད་ཅིག་ཡོད་རེད། སྤྱིར་བཏང་མདོ་ཀུན་བཏུས་ཟེར་ཡ་དེ་ཁ་ཤས་ཅིག་ཡོད་རེད། དེ་ནང་ནས་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པའི་མདོ་ཀུན་ལས་བཏུས་པ་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཐེག་པ་ཆེན་པོའི་ཤིང་རྟའི་སྲོལ་འབྱེད་བྱེད། ཐེག་པ་ཆེན་པོའི་ཤིང་རྟའི་སྲོལ་ལུང་གི་སྒོ་ནས་འབྱེད་བྱེད་ཀྱི་བསྟན་བཅོས་ཀྱི་གཙོ་བོ་དེ་དེ་རེད། བསྟན་བཅོས་དེ་རེད། དེ་གལ་ཆེན་པོ་ཞིག་ཆགས་ཡོད་རེད། གལ་ཆེན་པོ་ག་རེ་ཆགས་ཡོད་རེད་ཟེར་ན། ཐེག་པ་ཆེན་པོའི་མདོ་མགོན་པོ་ཀླུ་སྒྲུབ་ཀྱིས་ཚད་མར་བཟུང་བ་ག་རེ་ག་རེ་ཡིན་པ་དེ་བཅས་དེ། ད་དེ་ནས་གཅིག་གི་ང་ཚོ་ལོ་རྒྱུས་ཀྱི་དན་རྟགས་ར་བ་ཅིག་རག་གི་ཡོད་རེད། གཞན་མདོ་དེ་འདྲའི་མང་པོ་སླེབས་ཡོང་དུས་སྐབས་ལ་ད་དེ་དངོས་གནས་ཡང་དག་པ་ཅིག་ཡིན་འགྲོ་མ་ཡིན་འགྲོ། ཐེག་པ་ཆེན་པོའི་མདོ་ཡིན་འགྲོ་མ་ཡིན་འགྲོ་དོགས་པ་ཡོང་བའི་སྐབས་ལ་ཡ། མགོན་པོ་ཀླུ་སྒྲུབ་ཀྱིས་མདོ་ཀུན་ལས་བཏུས་པའི་ནང་ལ་དྲངས་བཞག་པ་ཅིག་ཡོད་དུས་སྐབས་ལ་ཨ་ནི་དེའི་རྒྱབ་རྟེན་བྱས་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཐེག་པ་ཆེན་པོའི་ཤིང་རྟའི་སྲོལ་འབྱེད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཐེག་པ་ཆེན་པོའི་མདོ་འདི་དང་འདི་དང་འདི་བྱས་པ་ཅིག་ཚད་ལྡན་ཡིན་པ་དང་ཨ་ནི་མདོ་ཀུན་བཏུས་ཀྱི་ནང་ལ་ལུང་དྲངས་ཡོད་རེད། ལབ་དུས་སྐབས་ལ་ཨ་ནི་དེང་རབས་ཀྱི་སྐད་ཆ་བཤད་སྟངས་ཚོས་སྐད་ཆ་བཤད་མཁན་ཚོའི་བཤད་སྟངས་ནང་བཞིན་བྱས་པ་ཡིན་ནའི་མདོ་དེ་བྱས་དེ་ཀླུ་སྒྲུབ་ཀྱི་དུས་ནས་ཡོད་པ་དེ་སྒྲུབ་ཐུབ་ཀྱི་རེད། གསར་པ་བྱུང་བ་མ་ཡིན་པ་མགོན་པོ་ཀླུ་སྒྲུབ་ཀྱི་སྐབས་ནས་མཚན་ལྡན་ཡོངས་གྲགས་ཆགས་ཟིན་པ་ཡིན་པ་དེ་སྒྲུབ་ཐུབ་ཀྱི་ཡོད་རེད། བྱས་ཙང་མདོ་ཀུན་བཏུས་ཀྱི་ནང་ལ་དྲངས་པའི་མདོ་དེ་བྱས་དེ་རྗེས་མ་བྱུང་བ་རེད། གཅིག་གིས་བཟོས་པ་རེད། མ་རྙིང་གོ་བཟོས་པ་རེད་ཟེར་ནས་ལབ་ཡ་མེད་པ་ཆགས་འགྲོ་གི་རེད། བྱས་ཙང་མདོ་ཀུན་བཏུས་དེ་གཅིག་རེད། ད་དེང་རབས་ཀྱི་མཁས་པ་དེ་ཚོས་ཡོངས་རྒྱས་འབྲིང་བསྡུས་གསུམ་དེ་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པ་རེད་ཟེར་ལབ་བསྡད་ཀྱི་ཡོད་རེད་པ། ད་དེ་ད་ག་ཚད་ཁོ་ཆོ་མེད་པའི་སྐད་ཆ་རེད་པ་ཅིག་རེད། དེ་ཐོག་ལ་འགྲོ་དགོས་ཡ་གལ་མི་འདུག་དེ་ནས་རིགས་པའི་སྒོ་ནས་ཤིང་རྟའི་སྲོལ་འབྱེད་བྱེད་ཀྱི་བསྟན་བཅོས་དེ་ལ་རིགས་ཚོགས་ལྔའམ་རིགས་ཚོགས་དྲུག་ཟེར་བྱས་ནས་ད་བཤད་སྟངས་མི་འདྲ་བ་གཉིས་རེད། རིགས་ཚོགས་ལྔ་བཤད་པའི་སྐབས་ལ་རྩ་བ་ཤེས་རབ། རྩོད་ཟློག་སྟོང་ཉིད་70་པ། རིགས་པ་60་པ། ཞིབ་མོ་རྣམ་པར་འཐག་པའི་མདོ། དེ་ལྔ་པོ་དེ་ལ་ཡ་རིགས་ཚོགས་ལྔ་ཟེར་གྱི་རེད། རྩ་བ་ཤེས་རབ་དེ་བསྟན་བཅོས་རྗེས་ཤུལ་དེ་རེད། སྟོང་པ་ཉིད་ཀྱི་དོན་སྟོན་པའི་ཡུམ་གྱི་མདོས་དངོས་བསྟན་སྟོང་ཉིད་ཀྱི་རིམ་པ་གསལ་བར་བྱེད་པའི་བསྟན་བཅོས་རྗེས་ཤུལ། ད་རིགས་པའི་སྒོ་ནས་ཤིང་རྟའི་སྲོལ་འབྱེད་བྱེད་ཀྱི་བསྟན་བཅོས་རྗེས་ཤུལ་དེ་རྩ་བ་ཤེས་རབ་དེ་རེད། ད་ཁ་ཤས་ཀྱིས་རྩ་བ་ཤེས་རབ་ཀྱི་ཡན་ལག་ལྟ་བུ་ལ། རྩོད་ཟློག་དང་རིགས་པ་60་པ་དང་སྟོང་ཉིད་70་པ་དང་ཞིབ་མོ་རྣམ་འཐག་དེ་རྩ་བ་ཤེས་རབ་ཀྱི་ཟུར་བཀོལ་ལམ་མཐའ་དཔྱོད་ལྟ་བུ་ཡིན་པ་བཞེད་མཁན་ཡོད་རེད། ཡང་དེ་བྱས་དེ་རང་རྐང་ཐུབ་པའི་ཚིགས་སུ་བཅད་པ་ཁས་བླངས་མཁན་ཡོད་རེད། དེ་བྱས་དེ་གཞུང་ཚད་ཆུང་ཆུང་རེད། སྟོང་ཉིད་70་པ་ཡིན་ན་ཤོ་ལོ་ཀ་70་མ་གཏོགས་ཡོད་མ་རེད། རིགས་པ་60་པ་ཡིན་ན་ཤོ་ལོ་ཀ་60་མ་གཏོགས་ཡོད་མ་རེད། ཞིབ་མོ་རྣམ་འཐག་དེ་བསྡུས་བསྡུས་ཅིག་རེད། རེད། དེ་ཡིན་ན་ཡང་དེ་བྱས་དེ་རབ་བྱེད་མ་རེད། དེ་ཁོ་རང་གི་མཚན་ལ་ཡ་རབ་ཏུ་བྱེད་པ་ཞིག་ནི་ཡོད་མ་རེད། རྒྱ་གར་གྱི་བསྟན་བཅོས་འབྲི་སྟངས་དེ་ལ་ཡ་རབ་ཏུ་བྱེད་པ་ཟེར་ཡ་ཅིག་དང་། པ་ཀ་ར་ཎ་ཟེར་གྱི་རེད་པ། རབ་ཏུ་བྱེད་པ་ཟེར་ཡ་ཅིག་དང་ཚིག་ལེའུར་བྱས་པ་ཟེར་ཡ་ཅིག་རབ་ཏུ་བྱེད་པ་ཟེར་དུས་ཆུང་ཆུང་རབ་ཅིག་དང་ཚིག་ལེའུར་བྱས་པ་ཟེར་དུས་ཁོ་རང་རང་རྐང་ཐུབ་པའི་བཟོ་རབ་ཅིག་རེད། དབུ་མ་རྩ་བའི་ཚིག་ལེའུར་བྱས་པ་ནང་བཞིན་གྱི་ཞིབ་མོ་རྣམ་འཐག་དེ་ཚིག་ལྷུག་རེད། དེ་མ་གཏོགས་གཞན་པ་གང་ག་ཚིག་ལེའུར་བྱས་པ་ཤ་སྟག་རེད། ཚིགས་བཅད་ཤ་སྟག་རེད། དེ་ཡིན་ཙང་རབ་བྱེད་ཀྱི་ཁོངས་ལ་བསྟན་བཅོས་ཀྱི་མཚན་འདོགས་སྟངས་ཀྱི་ཆ་ནས་རབ་བྱེད་ཀྱི་ཁོངས་ལ་བཞག་ཡོད་མ་རེད། བསྟན་བཅོས་ཆེ་ཆུང་གི་ཆ་ནས་རབ་བྱེད་ཀྱི་ཆ་ལ་བཞག་ཡོད་རེད། དེ་ཡིན་དུས་སྐབས་ལ་རིགས་ཚོགས་ལྔ་བགྲངས་པའི་སྐབས་ལ་དེ་ལྔ་པོ་དེ་རེད། ད་རིགས་ཚོགས་དྲུག་བགྲངས་པའི་སྐབས་ལ། རིན་ཆེན་ཕྲེང་བ་དེ་ཡར་བརྒྱབ་ནས་ཨ་ནི་རིགས་ཚོགས་དྲུག་བྱས་ནས་རིགས་པའི་སྒོ་ནས་ཤིང་རྟའི་སྲོལ་འབྱེད་བྱེད་ཀྱི་བསྟན་བཅོས་དེ་ལ་ཡར་དྲུག་བགྲངས་པའི་སྐབས་ལ་རིན་ཆེན་ཕྲེང་བ་དེ་དྲུག་པ་དེ་ཆགས་འགྲོ་རེད། རིན་ཆེན་ཕྲེང་བ་དེ་རིགས་ཚོགས་ཀྱི་ནང་ལ་མ་བགྲང་ཡག་གི་རྒྱུ་མཚན་གཅིག་ག་རེ་ཡོད་རེད་ཟེར་ན། རིགས་ཚོགས་ཀྱི་ནང་ལ་སྟོང་ཉིད་ཀྱི་དོན་བཤད་པ་ཅིག་མ་གཏོགས་སྟོང་ཉིད་དང་སྟོང་ཉིད་གཏན་ལ་ཕབ་པའི་རིགས་པའི་རྣམ་གཞག་ག་འདྲས་ཅིག་ཡོད་མེད། ད་གང་ཅི་རིགས་ཚོགས་ལྔ་ཀ་ལོག་དེ། རང་བཞིན་མེད་པར་གཏན་ལ་ཕབ་པའི་དོན་དག་རྐྱང་རྐྱང་ཅིག་རེད་མ་གཏོགས། རྒྱ་ཆེ་བའི་ལམ་གྱི་རིམ་པ་རྩ་བ་ནས་བཤད་ཡོད་མ་རེད། རྩ་བ་ཤེས་རབ་ནང་ལས་རྒྱ་ཆེ་བའི་ལམ་གྱི་རིམ་པ་དང་ས་ལམ་གྱི་རྣམ་གཞག་ལ། ཚིག་ཏུ་སྨོས་པ་རི་ཙམ་གཉིས་ཙམ་ག་ས་ག་ལ་ཡོང་གི་རེད་དེ། དེ་ཁོ་དེའི་སྟེང་གི་སྟོང་ཉིད་བསྟན་ཡག་གི་ཆེད་དུ་བཤད་པ་ཞིག་མ་གཏོགས། དེ་ཁོ་རང་རང་རྐང་བྱས་ནས་བཤད་ཡོད་མ་རེད། དེ་འདྲས་ཀྱི་རྒྱུ་མཚན་གྱིས། རིགས་ཚོགས་ཀྱི་ནང་ལ་སྟོང་ཉིད་གཏན་ལ་ཕབ་པའི་རིགས་པ་བསྟན་པ་ཅིག་མ་གཏོགས། དེ་མ་ཡིན་པའི་ཐ་སྙད་ཀྱི་རྣམ་གཞག་དང་། ལུགས་ཀྱི་བསྟན་བཅོས་དང་། རྒྱ་ཆེ་བའི་ལམ་གྱི་རིམ་པ། དེ་འདྲས་བསྟན་པ་དེ་བྱས་ཏེ་མ་བགྲངས་པ་ཡིན་ན། བོད་སྔ་མ་ཚོས་རིགས་ཚོགས་ལྔ་བགྲངས་པ་ལས་རྒྱུ་མཚན་ཡོད་རེད། རྗེ་རིན་པོ་ཆེ་གིས་རིགས་ཚོགས་ལྔ་དང་རིགས་ཚོགས་དྲུག་གཉིས་ཆ་ལོ་ཞལ་བཞེས་གནང་གི་ཡོད་རེད། གསེར་ཕྲེང་གི་ནང་ལ་རིགས་ཚོགས་ལྔ་མ་གཏོགས་བགྲངས་ཡོད་མ་རེད། རིགས་ཚོགས་དྲུག་བགྲང་ཡག་དེ་ཕལ་ཆེར་ཕྱི་ནས་བྱུང་བ་ཅིག་མ་གཏོགས། བོད་སྔ་མ་ཚོས་དཀར་ཆག་བཟོས་པའི་སྐབས་ལ་རིགས་ཚོགས་ལྔ་མ་གཏོགས་བགྲང་གི་ཡོད་མ་རེད། དྲུག་པ་དེ་རིན་ཆེན་ཕྲེང་བ་དེ་གཏམ་ཚོགས་ཀྱི་ནང་བགྲངས་པ་རེད། བོད་ཀྱི་ནང་ལ་འགྱུར་བའི། ད་རྒྱ་གར་གྱི་ནང་ལ་དེ་འདྲའི་དཀར་ཆག་བརྒྱབ་ཡོད་མེད་མི་ཤེས། བོད་ཀྱི་ནང་ལ་འགྱུར་བའི་ཀླུ་སྒྲུབ་ཀྱི་གསུང་མང་པོ་ཡོད་པ་ཡིན་ཙང་། བོད་ཀྱི་ནང་ལ་འགྱུར་བའི་ཀླུ་སྒྲུབ་ཀྱི་མདོ་ཕྱོགས་ཀྱི་གསུང་དེ་བྱས་ཏེ་ཚོགས་གསུང་གི་ནང་ལ་མར་བསྡུས་ནས་དཀར་ཆག་བྲིས་ཡག་གི་འབད་རྩོལ་བྱས་ཡོད་རེད། རིགས་ཚོགས་ཟེར་ནས་གཅིག་བྲིས་པ་རེད། གཏམ་ཚོགས་ཟེར་ནས་གཅིག་བྲིས་པ་རེད། བསྟོད་ཚོགས་ཟེར་ནས་གཅིག་བྲིས་པ་རེད། ད་རིགས་ཚོགས་ཀྱི་ནང་ལ་ད་ལྟ་ངས་གོང་དུ་ཞུས་པའི་རིགས་ཚོགས་ལྔ་དང་། དེ་དག་གི་རང་འགྲེལ། རིགས་ཚོགས་ལྔ་གི་ནང་ལ་ཀླུ་སྒྲུབ་ཀྱི་རང་འགྲེལ་ཡོད་པ་གསུམ་ཡོད་རེད། བོད་སྔ་མ་ཚོས་བཤད་ཡག་ལ། རྩ་བ་ཤེས་རབ་ལ་རང་འགྲེལ་ཡོད་རེད་ཟེར་ནས་དེའི་མཚན་གཞི་ལ་ཡ། འགྲེལ་པ་ག་ལས་འཇིགས་མེད་ཟེར་ཡག་དེ་བཞག་ཡོད་རེད་དེ། འགྲེལ་པ་ག་ལས་འཇིགས་མེད་ཀྱི་ནང་ལ་འཕགས་པ་ལྷའི་ལུང་དྲངས་ཡོད་པ་ཡིན་ཙང་ཀླུ་སྒྲུབ་ཀྱི་རྩོམ་ལ་ཁས་ལེན་ཐུབ་མ་རེད། བྱས་ཙང་ག་ལས་འཇིགས་མེད་དེ་ཀླུ་སྒྲུབ་ཀྱི་རང་རྩོམ་མིན་པའི་རྒྱུ་མཚན་གཅིག་དེ་འཕགས་པ་ལྷའི་ལུང་དྲངས་ཡོད་པ་དང་། རྒྱུ་མཚན་གཉིས་པ་དེ་སངས་རྒྱས་བསྐྱངས་དང་ལེགས་ལྡན་འབྱེད་དང་ཟླ་བ་གྲགས་པ་དང་འཕགས་པ་ལྷ་ལ་སོགས་པ་སུས་ཀྱང་ཀླུ་སྒྲུབ་ཀྱི་གསུང་ཡིན་ན་ལུང་དྲངས་དགོས་ཡ་རབས་བྱས་ཡོད་རེད་དེ། རིགས་ཚོགས་གཞན་པ་གང་གའི་ལུང་དྲངས་དགོས་རེད་དེ། ག་ལས་འཇིགས་མེད་ཀྱི་ལུང་དྲངས་དགོས་པ་མ་རེད། དེའི་རྒྱུ་མཚན་གྱིས་ག་ལས་འཇིགས་མེད་རང་འགྲེལ་མ་ཡིན་པ་དེ་གཏན་འཁེལ་བསྡད་ཡོད་རེད། དེ་ཡིན་ཙང་ཞིབ་མོ་རྣམ་འཐག་གི་རང་འགྲེལ་ཡོད་རེད། སྟོང་ཉིད་བདུན་ཅུ་པའི་རང་འགྲེལ་ཡོད་རེད། རྩོད་ཟློག་གི་རང་འགྲེལ་ཡོད་རེད། དེ་གསུམ་པོ་དེ་ལ་རང་འགྲེལ་བྱས་ཏེ་བྱས་ཏེ་རིགས་ཚོགས་ཀྱི་ནང་ལ་རེད། དེ་ནས་ཐད་ཀར་མདོ་འགྲེལ་བརྩམས་པ་དེ་ལ། སཱ་ལུ་ལྗང་པའི་མདོ་ལ་མདོ་འགྲེལ་ཡོད་རེད། ལྟུང་བཤགས་ལ་མདོ་འགྲེལ་ཡོད་རེད། བཟང་པོ་སྤྱོད་པའི་སྨོན་ལམ་ལ་མདོ་འགྲེལ་ཡོད་རེད། བྱས་ཙང་དེ་གསུམ་ལ་མདོ་འགྲེལ་གསུམ་བརྩམས་ཡོད་རེད། བྱས་ཙང་རིགས་ཚོགས་དང་། གཏམ་ཚོགས་དང་། བསྟོད་ཚོགས་ལ་སོགས་པ་དེ་འདྲས་ཀྱི་དབྱེ་བ་ཕྱེ་བའི་སྐབས་ལ། རིན་ཆེན་ཕྲེང་བ་དེ་གཏམ་ཚོགས་ཀྱི་ནང་བགྲང་ཡ་ལས་སླ་པོ་ཞེ་དྲག་ཡོད་རེད། ཁོ་རང་གི་མཚན་གྱི་ནང་ལ་ཡ་གཏམ་དུ་བྱ་བ་པ་རི་ཀ་ཐ་ཟེར་ནས་ཡོད་པ་ཡིན་ཙང་། གཏམ་ཚོགས་ཀྱི་ནང་བགྲང་ཡ་དེ་རྒྱུ་མཚན་ཆགས་ཀྱི་ཡོད་རེད། ཡིན་ན་ཡང་རིན་ཆེན་ཕྲེང་བའི་དོན་དག་དེ་མར་འགྲེལ་པ་རྒྱག་ཡོང་བའི་སྐབས་ལ་ཡ། རིན་ཆེན་ཕྲེང་བའི་ནང་ལ་སྟོང་ཉིད་བསྟན་པའི་གཞུང་གི་ཤོ་ལོ་ཀ་མང་པོ་ཞེ་དྲག་རེད། ཕལ་ཆེར་ལེའུ་ལྔ་ཀའི་ནང་ལ་ཟབ་མོ་སྟོང་པ་ཉིད་ཀྱི་དོན་བསྟན་པའི་ཤོ་ལོ་ཀ་རག་གི་རེད། དེ་དང་ཕྱོགས་མཚུངས་པའི་སྟོང་ཉིད་དང་མཉམ་དུ་ལ་ཡ་ཐ་སྙད་ཀྱི་རྣམ་གཞག་འཇོག་ཚུལ་དེ། རིན་ཆེན་ཕྲེང་བ་ནང་ལ་གསལ་བ་ནང་བཞིན་གཅིག་གི་རིགས་ཚོགས་གཞན་པ་གང་གི་ནང་ལ་གསལ་ཡོད་མ་རེད། དེའི་རྒྱུ་མཚན་གྱིས་རིན་ཆེན་ཕྲེང་བ་དེ་རིགས་ཚོགས་ཀྱི་ནང་ལ་བཞག་ནས་སྐྱོན་མེད་པ་དེ་འགྲིག་གི་ཡོད་རེད། ལྷག་པར་དུ་རང་རྐང་ཅན་གྱི་གཞུང་ཆེན་པོ་གཅིག་ཡིན་པ་ཡིན་ཙང་། དེ་གཏམ་ཚོགས་ཀྱི་ནང་ལ་བཞག་པ་ལས་རིགས་ཚོགས་ཀྱི་ནང་ལ་བཞག་ན་ཡག་ག་རབ་ཅིག་རེད། ད་དེ་འདྲས་ཀྱི་མགོན་པོ་ཀླུ་སྒྲུབ་ཀྱི་གསུང་གི་ནང་ལ་ཡ། ངས་ད་ལྟ་བསྟོད་ཚོགས་ཞུ་དུས་སྐབས་ལ་བསྟོད་པ་མི་འདྲ་བ་19་ཡོད་རེད། ཡིན་ནའི་དེ་ནང་ལ་བསྟོད་པ་ཚང་མ་འདོད་ཡོད་མ་རེད། སྔགས་ཀྱི་ཕྱོགས་ཀྱི་བསྟོད་པ་དེ་བྱས་དེ་ཡང་སྔགས་ཀྱི་ཁོངས་ལ་ཕར་བགྲངས་ཡོད་རེད། ད་ལྟ་རིགས་ཚོགས་དང་བསྟོད་ཚོགས་དང་གཏམ་ཚོགས་ཟེར་ཡ་དེ་མདོ་ཕྱོགས་ཀྱི་གསུང་དེ་བྱས་དེ་འདོད་སྟངས་གཅིག་པ་རེད། དེ་ནས་མདོ་ཕྱོགས་ཀྱི་གསུང་མི་འདྲ་བ་ང་ཚོ་བོད་སྐད་ཀྱི་ནང་ལ་ཡོད་པ་དེ་17་ཡོད་རེད། གཏམ་ཚོགས་ཀྱི་ནང་ལ་རིན་ཆེན་ཕྲེང་བ་བཞག་ན་ལྔ་རེད། རིན་ཆེན་ཕྲེང་བ་མ་བཞག་ན་བཞི་རེད། ལུགས་ཀྱི་བསྟན་བཅོས་ཀྱི་ནང་ལ་གསུམ་ཡོད་རེད། དེ་ནས་སྔགས་སྐོར་ལ་ཕལ་ཆེར་50་ཙམ་ཡོད་རེད། འདུག་སེ་བྱེད་དུས་གང་ག་བསྡོམས་པའི་སྐབས་ལ་ད་ལྟ་ང་ཚོའི་བོད་ཀྱི་བསྟན་འགྱུར་གྱི་ནང་ལ་དཀར་ཆག་ཡོངས་གྲགས་འཁོད་པ་དེ་ལ་ཡ་གཞུང་ཚན་མི་འདྲ་བ་117་རེད། གཞུང་ཚན་མི་འདྲ་བ་117་ཡོད་པ་དང་དེ་ལས་མང་ཙམ་ཡོད་པ་ཉུང་ཙམ་ཡོད་པ་དེ་བྱས་ཏེ་གཟིགས་དགོས་བྱུང་ན། ང་ཚོའི་སློབ་གྲྭ་ནང་ནས་པར་བརྒྱབ་བཞག་པའི་ཀླུ་སྒྲུབ་སྐོར་གྱི་ བགྲོ་གླེང་ཚོགས་འདུ། རྩོམ་ཡིག་དེ་བྱས་ཏེ་ཕྱོགས་སྒྲིག་བྱས་བཞག་པའི་དེབ་ཅིག་ཡོད་རེད། དེ་ནང་ལ་མགོན་པོ་ཀླུ་སྒྲུབ་ཀྱི་གསུང་བོད་སྐད་ལ་ཡོད་པ་ག་རེ་ཡོད་པ་དང་། རྒྱ་སྐད་ལ་ག་རེ་ག་རེ་ཡོད་པ་དེ་བྱས་ཏེ་གང་ག་མཚུངས་བསྡུར་བྱས་ནས་དེ་ནང་ལ་ཡོད་རེད། ཅི་འདོད་ཡོད་པ་ནི་དེ་ནང་ལ་གཟིགས་ན་འགྲིག་གི་རེད། ཀླུ་སྒྲུབ་ཀྱི་གསུང་རྒྱ་སྐད་ལ་བསྒྱུར་བ་དང་བོད་སྐད་ལ་བསྒྱུར་བ་གཉིས་སྤྱིར་བཏང་ཁྱད་པར་ཆེན་པོ་རང་ཡོད་མ་རེད་དེ། རྒྱ་ནག་གི་སྐད་ལ་བསྒྱུར་བའི་ཀླུ་སྒྲུབ་ཀྱི་གསུང་སྐད་གྲགས་ཆེན་པོ་ཅིག་ཡོད་རེད། དབུ་མའི་བསྟན་བཅོས་ཟེར་ཡ་ཅིག་མ་དྷྱ་མི་ཀ་ཤཱ་སྟྲ། པོ་ཏི་མང་པོ་ཡོད་མཁན་ཅིག་ད་ལྟའི་ང་ཚོ་བོད་པའི་མཁས་པ་ཚོས་ཀླུ་སྒྲུབ་ཀྱི་གསུང་ཡིན་དང་མིན་དོགས་པ་རེ་བྱེད་དགོས་རེད། རྒྱ་ནག་མཁས་པ་ཚོས་ཀླུ་སྒྲུབ་ཀྱི་གསུང་ཡིན་པ་ལ་མཐའ་གཅིག་ཏུ་ཡིད་ཆེས་བྱས་ནས་ཡོད་རེད། བྱས་ཙང་མ་འོངས་པ་ལ་དེ་ང་ཚོ་བོད་སྐད་ལ་བསྒྱུར་ཐུབ་ཡ་རེད་པ་ཅིག་ད་བོད་པ་ཚོས་སློབ་སྦྱོང་བྱས་ཐུབ་ཡ་རེད་བྱུང་བ་ཡིན་ན་དེ་བསྟན་བཅོས་དེ་རྒྱས་པོ་ཞེ་པོ་ཅིག་ཡོད་ས་རེད། དེ་ང་ཚོ་བོད་ཀྱི་ནང་ལ་འགྱུར་ཡོད་མ་རེད། ཨ་ནི་ཡ་མཚན་པ་ཅིག་ལ། སློབ་དཔོན་གཞན་དག་གི་གསུང་གི་ནང་ལོགས་ལས། ཀླུ་སྒྲུབ་ཀྱི་གསུང་དབུ་མའི་བསྟན་བཅོས་ཟེར་ཡ་ཅིག་ཡོད་པ་དང་། དབུ་མའི་བསྟན་བཅོས་ནས་ལུང་དྲངས་པ་དེ་འདྲའི་ཅིག་མཇལ་ཡ་ཡོད་མ་རེད། སློབ་དཔོན་ཁ་ཤས་ཀྱི་འགྲེལ་པའི་ནང་ལ་བསྟན་བཅོས་ལས་བསྟན་བཅོས་ལས་གསུངས་པ་ཅིག་ཡོད་རེད། དེ་ལུང་དྲངས་ཡོང་དུས་ག་ལ་རྩ་ཤེ་རང་དྲངས་ཡོང་གི་རེད། གཞུང་ལས་ཟེར་ཡ་དང་བསྟན་བཅོས་ལས་ཟེར་ཡ། རྩ་ཤེ་ལ་ཡ་རྩ་བ་ཤེས་རབ་ཟེར་ནས་ཆ་ཚང་མ་ལབ་པ་བྱས་ནས། གཞུང་ལས་ཟེར་ནས་དྲངས་པ་དེ་འདྲའི་ཡོད་རེད། བསྟན་བཅོས་ལས་ཟེར་ནས་དྲངས་པ་དེ་འདྲའི་ཡོད་རེད། དེའི་སྐབས་ལ། དྲངས་ཡོང་དུས་སྐབས་ལ་ལུང་དེ་རྩ་བ་ཤེས་རབ་ཆགས་བསྡད་ཡོད་རེད་མ་གཏོགས། དབུ་མའི་བསྟན་བཅོས་ཟེར་ཡ་ཅིག་གི་ཀླུ་སྒྲུབ་ཀྱི་གཞུང་གཞན་པ་ཆེན་པོ་ཞུས་པའི་ལོ་རྒྱུས་ཙམ་བྱུང་ཡོད་མ་རེད། དེ་འདྲས་ཀྱི་རྒྱུ་མཚན་གྱིས་གཅིག་བྱས་ན་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཚད་ལྡན་ཡིན་སྲིད་ཀྱི་རེད། གཅིག་བྱས་ན་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཚད་ལྡན་མ་ཡིན་ཡང་སྲིད་ཀྱི་རེད། དེ་མ་ཡིན་པ་ཡིན་ན་ཡང་དེའི་ནང་ལ་ཡོད་པའི་བརྗོད་བྱ་ཕུན་སུམ་ཚོགས་པ་དང་ང་ཚོ་ཕན་ཐོགས་པ་དེ་འདྲས་མང་པོ་ཡོད་སྲིད་ཀྱི་རེད་བསམ་གྱི་འདུག་བྱས་ཙང་བོད་སྐད་ཀྱི་ནང་ལ་མ་ཚང་དེ་མ་འོངས་པ་ལ་ཡང་ང་ཚོ་ཚང་ཡག་གི་ཐབས་ཤེས་བྱས་པ་ཡིན་ན། རྒྱ་སྐད་ལ་ཡོད་པའི་མ་དྷྱ་མི་ཀ་ཤཱ་སྟྲ་དེ། ང་ཚོས་རེ་བ་བརྒྱབ་ས་གཙོ་བོ་ཅིག་རེད། རྒྱ་སྐད་ཀྱི་ནང་ལ་ང་ཚོ་དོན་དག་གཉིས་ལ་རེ་བ་ཞེ་པོ་རྒྱག་དགོས་པ་རེད་དེ། ང་རང་ཚོ་རྒྱ་སྐད་ཤེས་མཁན་ཉུང་ཉུང་ཡིན་ཙང་རྒྱ་སྐད་ཤེས་མཁན་དེ་བྱས་ཏེ་ཟ་སྐད་འཐུང་སྐད་བརྒྱབ་བསྡད་པ་མ་གཏོགས་བསྟན་བཅོས་ཀྱི་སྐད་མ་ཤེས་པ་བྱས་ནས། ལྷག་པར་དུ་ད་རེས་སང་ཉིན་རྒྱ་སྐད་ཀྱི་སྔ་མའི་བསྟན་བཅོས་ཀྱི་སྐད་དང་དེང་ད་རེས་སང་ཉིན་རྒྱག་ཡ་གཉིས་དཔེ་མི་འདྲ་བ་ཆགས་ཚར་འདུག་ག་དེ་རྒྱ་སྐད་ཤེས་མཁན་ཚོས་ཡག་པོ་ཅིག་མགོ་ཚོས་ཀྱི་ཡོད་མ་རེད། གལ་སྲིད་དེ་བྱུང་བ་ཡིན་ན་ང་ཚོས་རྒྱ་སྐད་ཀྱི་ནང་ནས་རེ་བ་རྒྱག་དགོས་གཙོ་བོ་གཅིག་དེ་བྱེ་བྲག་བཤད་མཛོད་ཆེན་པོ་དེ་ང་ཚོ་བོད་སྐད་ལ་ཡོད་མ་རེད། དེ་མངོན་པའི་དོན་དག་ལ་གལ་ཆེན་པོ་ཞེ་པོ་གཅིག་རེད། ཨ་ནི་དབུ་མའི་བསྟན་བཅོས་དེ་བོད་སྐད་ཀྱི་ནང་ལ་ཡོད་མ་རེད། ཀླུ་སྒྲུབ་ཀྱིས་བརྩམས་པ་ཡིན་མིན་ལ་མ་ལྟོས་པའི་དབུ་མའི་བསྟན་བཅོས་བོད་སྐད་ལ་རག་པ་ཡིན་ན་ཡག་པོ་ཡོང་ཡ་ཅིག་རེད། བྱས་ཙང་ད་དེ་འདྲས་ཀྱི་བསྟན་བཅོས་ཁྱད་པར་ཅན། རིན་ཆེན་ཕྲེང་བ། གཏམ་ཚོགས་ཀྱི་ནང་ལས་བགྲང་ཆོག་ཡ། རིགས་ཚོགས་ཀྱི་ནང་ལས་བགྲང་ཆོག་ཡ་གི་དབུ་མ་རིན་ཆེན་ཕྲེང་བ་དེ་ད་གལ་ཆེན་པོ་ཆགས་ཀྱི་འདུག་ཨང་། དེ་འདྲ་བའི་རིན་ཆེན་ཕྲེང་བ་དེ་ག་རེ་རེད་གསུངས་པ་ཡིན་ན། མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ཟེར་ནས་མི་འདུག་གྲོགས་པོ་ཟེར་ནས་མི་འདུག་རྒྱལ་པོ་བདེ་སྤྱོད་བཟང་པོ་ཟེར་ཡས་བྱུང་བ་རེད། རྒྱལ་པོ་བདེ་སྤྱོད་བཟང་པོ་ཟེར་ཡ་དེ་བོད་པའི་བཤད་སྟངས་རེད། ད་བོད་པའི་བདེ་སྤྱོད་བཟང་པོ་ཟེར་ཡ་གི་ཚིག་དེ་ག་ནས་བསྒྱུར་ཡིན་ན་ཧ་གོ་གི་མི་འདུག་རྒྱ་གར་སྐད་ལ་ད་ལྟ་ཡོངས་གྲགས་རག་བསྡད་ཡ་དེ། ཤ་ལི་ཝང་། ཤ་ལི་ཝང་རིགས་རྒྱུད་ཀྱི་ལྷོ་ཕྱོགས་ཀྱི་རྒྱལ་པོ་གཅིག་ལ་ཡ་བརྩི་དགོས་ཀྱི་རེད། ད་ཤ་ལི་ཝང་གི་རྒྱལ་རྒྱུད་དེ་རིང་པོ་ཡིན་ཙང་ད་དེ་རྒྱལ་རྒྱུད་ཀྱི་དང་པོ་དེ་ཡིན་འགྲོ། དེ་གཅིག་གི་རྒྱལ་པོ་གཅིག་ཡིན་འགྲོ་ཧ་གོ་ཡ་ཡོད་མ་རེད། དེ་ནས་ང་ཚོས་རིགས་པས་དཔྱད་ནས་ལབ་དུས་སྐབས་ལ་ཤ་ལི་ཝང་ཟེར་ཡ་གི་རྒྱལ་པོའི་རྒྱལ་རྒྱུད་ཐོག་མ་བྱུང་ས་དེ་ཀླུ་སྒྲུབ་ཀྱི་སློབ་མ་གཅིག་ནས་བྱུང་བ་རེད། དེ་ཀླུ་སྒྲུབ་དང་སྐུ་ཚེ་མཉམ་པ་བཞུགས་པ་རེད་ཟེར་ནས་ལབ་བསྡད་ཡ་གི་ཤ་ལི་ཝང་གི། ཤ་ལི་ཝང་རྒྱལ་པོ་དེ་གིས་དེ་ལ་འཕྲིན་ཡིག་གི་ཚུལ་དུ་བརྩམས་གནང་བ་ཅིག་རེད། བཤེས་སྤྲིང་དེ་ཤ་ལི་ཝང་རྒྱལ་པོ་ལ་བསྐུར་གནང་བ་རེད། ཨ་ནི་རིན་ཆེན་ཕྲེང་བ་དེ་ཤ་ལི་ཝང་གི་རྒྱལ་པོ་ལ་བྲིས་གནང་བ་རེད། བྱས་ཙང་ཤ་ལི་ཝང་གི་རྒྱལ་པོ་ལ་བྲིས་གནང་བ་ཡིན་ཙང་། དོན་དག་ཟབ་པོ་ཡོད་རེད་ལ། ཡང་མཚམས་རེ་རྒྱལ་པོ་གིས་རྒྱུན་སྤྱོད་ག་འདྲས་བྱེད་དགོས་ཡོད་མེད། རྒྱལ་སྲིད་ག་འདྲས་སྐྱོང་དགོས་ཡོད་མེད། དེ་འདྲས་ཀྱི་ཐོག་ནས་ལུགས་ཀྱི་བསྟན་བཅོས་དང་སྲིད་དོན་གྱི་རིམ་པ་དེ་འདྲས་འདི་ནང་ལ་མང་པོ་ཐོན་བསྡད་ཡ་ཅིག་རེད། དེའི་དབང་གིས་འདི་གལ་ཆེན་པོ་ཞེ་པོ་ཅིག་ད་དུང་ཡང་གལ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་ལམ་གྱི་རིམ་པའི་རྣམ་གཞག་དང་ཐ་སྙད་ཀྱི་འཇོག་ཚུལ་དེ་བཅས་དེ་མང་པོ་ཅིག་ཡོད་དུས་སྐབས་ལ། དེང་དུས་ཀྱི་མཁས་པ་ཚོ་ལ་འདི་ལག་ཆ་ར་བོ། ང་ཚོའི་ཕར་བཤད་ཡག་གི་ལག་ཆ་ར་བོ་གཙོ་བོ་ཅིག་ཆགས་བསྡད་ཡོད་རེད། ད་རེས་སང་ཉིན་མཁས་པ་མང་པོ་ཅིག་གིས་རྩ་བ་ཤེས་རབ་རྐྱང་རྐྱང་བལྟས་ནས། རྩ་བ་ཤེས་རབ་ཀྱི་ཐོག་ནས་ཀླུ་སྒྲུབ་དེ་ཐེག་ཆེན་པ་མ་རེད། ཐེག་དམན་པ་རེད་ཟེར་ནས་དཔེ་ཆ་པོ་ཏི་ལོངས་པ་བྲིས་ཡོད་རེད། ངའི་གྲོགས་པོ་པྲོ་ཕེ་སར་སི་ལོན་གྱི་ ནམ་རྒྱུན་རྟག་པར་མིང་ལབ་བསྡད་ཡ་ཞིག་ད་མིང་དེ་དྲན་མ་སོང་། ཁོང་གི་མི་ཚེ་གི་ལས་ཀ་དེ་དེ་རེད། ཀླུ་སྒྲུབ་མཐིལ་ཕྱིན་པ་མ་རེད། མཐིལ་མེད་པ་རེད། མཐིལ་མེད་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རྩ་བ་ཤེས་རབ་ཀྱི་ནང་ལ་ཡ། ཀ་ཏྱ་ཡ་ནས་ཞུས་པའི་མདོ་ལ་སོགས་པ་ཐེག་དམན་གྱི་མདོ་རྐྱང་རྐྱང་མ་གཏོགས་ཐེག་ཆེན་གྱི་མདོ་ཅི་ཡང་དྲངས་མི་འདུག་བྱས་ནས། ལ་སོགས་པ་ལ་སོགས་པ་ལ་སོགས་པ་བྱས་ནས་ཁོ་རང་གིས་དེབ་ཆེན་པོ་ཅིག་བརྩམས་ཡོད་རེད། ཀླུ་སྒྲུབ་མཐིལ་མེད་པ་ལ་སྒྲུབ་ཡག་རིན་ཆེན་ཕྲེང་བ་འདི་ཀླུ་སྒྲུབ་ཀྱིས་བརྩམས་པ་ལ། དེང་རབས་མཁས་པ་དང་གནའ་རབས་མཁས་པ་སུ་ལ་ཡང་རྩོད་པ་མེད་པ་ཡིན་ཙང་། ཨ་ནི་རིན་ཆེན་ཕྲེང་བ་འདི་ཆ་ཚང་ཅིག་རག་པ་ཡིན་ན་ཀླུ་སྒྲུབ་མཐིལ་མེད་པ་ཡིན་མིན་དེ། རྩ་བ་ཤེས་རབ། སྟོང་ཉིད་རྐྱང་པ་སྟོན་པའི་གཞུང་ཡིན་དུས་སྐབས་ལ་ཐེག་ཆེན་པ་ཡིན་པའི་སྒྲུབ་བྱེད་མི་རག་པ་དེ་ཡོད་མ་རེད། དེ་ཡིན་ནའི་རིན་ཆེན་ཕྲེང་བ་ནང་བཞིན་གསལ་ར་ཅིག་རག་གི་མ་རེད། ཡང་དེ་མ་ཡིན་པ་མང་པོ་ཅིག་གིས་ཀླུ་སྒྲུབ་ཀྱི་དགོངས་པ་ལ་ཡ། ཆོས་ཐམས་ཅད་མེད་པ། ཚིག་ཟིན་ལ་བརྟེན་ནས་ཆོས་ཐམས་ཅད་མེད་པ་ཁས་བླང་གི་ཡོད་རེད། ཡང་མིན་ན་ཡོད་མིན་མེད་མིན་ནི་ཁས་བླང་གི་ཡོད་རེད། འོ་དེ་འདྲས་ལབ་མཁན་མང་པོ་རེད། ང་ཚོ་རྒྱ་གར་ལ་ཐོག་མར་སླེབས་དུས་སྐབས་ལ་རྒྱ་གར་གྱི་མཁས་པ་དེ་ཚོའི་ནང་ལ་གྲུབ་མཐའི་རྣམ་གཞག་ཕྱེ་སྟངས་དེ་ལས་སླ་པོ་ཞེ་པོ་ཞིག་འདུག་དངོས་སྨྲ་བ་ཟེར་དུས་ག་རེ་རེད་ཟེར་ན། ཆོས་ཐམས་ཅད་ཡོད་པར་སྨྲ་མཁན་དེ་ལ་ཡ། དངོས་པོ་སྨྲ་བ་ཟེར་གི་རེད། བྱེ་བྲག་པ་དང་མདོ་སྡེ་པས་ཁས་བླངས་སྟངས་ག་རེ་ཟེར་ན། བསྟན་ཡོད་ཆོས་ཐམས་ཅད་ཡོད་ཟེར་ནས་ལབ་དགོས་པ་རེད། སེམས་ཙམ་པ་ཟེར་ག་རེ་རེད་ཟེར་ན། སེམས་མ་གཏོགས་ཕྱི་རོལ་གྱི་དངོས་པོ་ཡོད་མ་རེད་ཟེར་ནས་ལབ་དགོས་པ་རེད། དབུ་མ་པ་ཟེར་ག་རེ་ཟེར་ན་གཉིས་ཆ་ཡོད་མ་རེད་ཟེར་ལབ་དགོས་པ་རེད། བྱས་ཙང་དེ་མ་འགྲེལ་པ་རྒྱབ་དུས་སྟབས་བདེ་པོ་ར་ཞིག་འདུག་ཨང་། ཐམས་ཅད་ཡོད་པ། ཕྱེད་ཀ་ཡོད་ལ་ཕྱེད་ཀ་མེད་པ། ཐམས་ཅད་མེད་པ། དེ་འདྲའི་ཁས་བླངས་མཁན་བཅས་ལ་ཡ་ཨ་ནི་ནང་པའི་གྲུབ་མཐའ་འགྲོ་སྟངས་འདུག་སེ་རེད་ཟེར་དུས་དངོས་པོ་སྨྲ་བ་དང་སེམས་ཙམ་པ་དང་དབུ་མ་པ་ཟེར་དུས་སྐབས་ལ་ཡ་སྟབས་བདེ་པོ་ཞེ་པོ་ཅིག་ཨོ་དེ་འདྲས་བྱས་ནས་ཀླུ་སྒྲུབ་ཀྱིས་ཐ་སྙད་ཀྱི་ཚད་གྲུབ་དེ་རྩ་ནས་ཁས་བླངས་ཡོད་མ་རེད་ཟེར་ནས་གསུང་མཁན། རྒྱ་གར་ཙམ་དུ་མ་ཟད་བོད་ཀྱི་ནང་ལ་བྱུང་ཡོད་རེད། གསུང་སྟངས་འདྲ་མི་འདྲ་གི་ཁྱད་པར་ཅིག་རེད་མ་གཏོགས། དེ་འདྲ་ཡིན་ཙང་ཀླུ་སྒྲུབ་ཀྱི་ཐ་སྙད་ཚད་གྲུབ་བཞག་སྟངས་ཀྱི་རྣམ་གཞག་རྒྱས་ཤིང་རྒྱས་པ་དེ་རིན་ཆེན་ཕྲེང་བ་ནང་ལ་ཡོད་པ་ཡིན་ཙང་། དེ་འདྲས་ཀྱི་ཀླུ་སྒྲུབ་མེད་པ་བར་སྨྲ་བ་དང་ཆད་པ་བར་སྨྲ་བ་དེ་ཚོའི་ཆེད་དུ་ཡང་རིན་ཆེན་ཕྲེང་བ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འོ་དེ་འདྲས་ཀྱི་ཆ་ནས་རིན་ཆེན་ཕྲེང་བ་གལ་ཆེན་པོ་ཡོད་པའི་བསྟན་བཅོས་དེ་ད་ད་རེས་ང་ཚོ་འདི་ལབ་ལ་བཏང་ཡག་གི་ཤེས་རབ་དེ་རེད། ད་ལས་ངས་དང་པོ་དེ་ལ་རིན་ཆེན་ཕྲེང་བ་ཟེར་ཡག་གི་གཞུང་དེ་ལ། ཤོ་ལོ་ཀ་ག་ཚོད་ཡོད་རེད། རིང་ཐུང་ག་འདྲས་ཡོད་རེད། ལེའུ་ག་ཚོད་ཡོད་རེད། དེ་མཁྱེན་དགོས་ཡ་ཅིག་རེད། དེ་མ་མཁྱེན་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་མ་རེད། བྱས་ཙང་རིན་ཆེན་ཕྲེང་བའི་གཞུང་ཚད་དེ། སློབ་དཔོན་ཕུན་ཚོགས་དོན་གྲུབ་ཀྱིས་མངོན་བརྗོད་ཀྱི་ནང་ལ་ཤོག་གུ་21་སྒང་དེ་གཞུང་ཚད་དེ་གཅིག་བྲིས་ཡོད་རེད། བདེ་དགེ་པར་མ་གི་ནང་ལ་ཤོ་ལོ་ཀ་505་དང་རྐང་པ་གསུམ། ད་ཤོ་ལོ་ཀ་506་གི་བཟོ་འདྲ་ཅིག་རེད། ཤོ་ལོ་ཀ་དྲུག་པ་དེ་ལ་རྐང་པ་གཅིག་གིས་མ་ཚང་བ་བྱས་ནས། དེ་ཡོད་པ་དེ་བདེ་དགེ་པར་མ་གི་ནང་ལ་ཡོད་པ་དེ་རེད། ལྷ་ས་ཞོལ་གྱི་པར་ཁང་ནང་ལ་འགྱུར་དེ་ཏོག་ཙམ་མི་འདྲ་བ་རེད། དེ་རྗེས་མ་ཕྱག་དཔེ་གི་རྒྱུན་དེ་ག་ནས་རག་པ་ཡིན་ན་ཧ་གོ་མ་སོང་མ་གཏོགས། ཞོལ་པར་ཁང་གི་པར་དེ་པར་གསར་པ་ཅིག་རེད། རྙིང་པ་ཅིག་གས་མ་རེད། རིགས་ཚོགས་དྲུག་གི་པར་སྟག་བྲག་རིན་པོ་ཆེའི་སྐབས་ལ་བརྐོས་བཞག་པ་དེ་རེད། དེ་ད་ལྟ་བསྟན་འགྱུར་ནང་ལ་ཡོད་པའི་འགྱུར་དང་ཏོག་ཙམ་མི་འདྲ་བ་རེ་ཡོད་རེད། དེའི་སྐོར་ལ་ད་འདི་སློབ་དཔོན་ངག་དབང་བསམ་གཏན་གྱི་མངོན་བརྗོད་ནང་ལ་ཡོད་རེད། རྒྱ་འགྲེལ་གྱི་རིན་ཆེན་ཕྲེང་བའི་རྩ་འགྲེལ་ལ་ཡ། ད་ལྟ་མི་ཕམ་བཤེས་གཉེན་གྱིས་མཛད་པའི། ཨཱཅཱརྱ་མི་ཏྲ་གིས་མཛད་པའི་ད་རྒྱ་འགྲེལ་གཅིག་རང་གཅིག་ང་ཚོ་བོད་སྐད་ནང་རག་གི་རེད། དེ་ནང་ལ་བྱས་པ་ཡིན་ན། ཤོ་ལོ་ཀ་504་ཐོན་གྱི་ཡོད་རེད། རྒྱལ་ཚབ་རིན་པོ་ཆེའི་དར་ཊིཀ་གི་ནང་ལ་ཤོ་ལོ་ཀ་500་ཏག་ཏག་ཐོན་གྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་འདི་ཤོ་ལོ་ཀ་གྲངས་མང་ཉུང་དེ་ཕྲན་བུ་གཅིག་གིས་མི་འདྲ་བ་བྱས་ནས་ཡོད་རེད། ད་ཤོ་ལོ་ཀ་གྲངས་མང་ཉུང་དེ་གཅིག་བྱས་དུས་གལ་ཆུང་ཆུང་ར་ཅིག་རེད་དེ། གཅིག་བྱས་དུས་གལ་ཆེན་པོ་རེད། གལ་ཆེན་པོ་ག་རེ་རེད་ཟེར་ན། ཤོ་ལོ་ཀ་མང་ཉུང་གི་ཚད་དེ་ཧ་མ་གོ་བ་ཡིན་ན། ཨ་ནི་བསྟན་བཅོས་ནང་ལ་ཡ་བསྲེ་ལྷད་ཞུགས་ཡག་དང་ཆད་འགྲོ་ཡག་གི། ཆད་སོང་ཡ་ནི་ཆད་སོང་བ་རེད། ལྷག་ཡོང་ཡ་ནི་བསྲེ་ལྷད་ཞུགས་པ་རེད་བ། དེ་ཡིན་ཙང་སྔས་མ་ལ་ཡ་རྒྱ་རིམ་པ་བདུན་ལ་སོགས་པ་ཚོ་བཏབ་པའི་སྐབས་ལ། བོད་ཀྱི་ནང་ལ་བཏབ་ཡོད་རེད། བམ་པོའི་ཚད་དང་གླེགས་བམ་གྱི་བང་ཚད་དང་དེ་ནས་ལེའུ་ལ་སོགས་པ་དེ་ཚོ་ཡོང་དགོས་ཡ་དེ་བསྟན་བཅོས་མི་འཁྲུག་པའི་ཆེད་དང་བསྟན་བཅོས་ལྷད་མི་ཞུགས་པའི་ཆེད་ཡིན་ཟེར་བ་རེད། རྒྱ་སྐད་ཀྱི་ནང་ལ་སཾ་སྐྲྀ་ཏའི་སྐད་ནང་ལ་གླེགས་བམ་ག་ཚོད་ཡོད་པ་དེ་ཚོ་ལ་ཡ་བམ་པོ་བམ་པོ་བམ་པོ་ཟེར་ནས་རྡོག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 ་རེ་ལ་བམ་པོ་རེ་རེ་བརྩིས་བྱས། བྱས་ཙང་ང་ཚོ་བོད་སྐད་ལ་བསྒྱུར་བའི་སྐབས་ལ་བམ་པོ་དང་པོ་བམ་པོ་གཉིས་པ་བམ་པོ་གསུམ་པ་ཡོང་ཡ་དེ། ཐོག་མ་བསྒྱུར་ས་ཀྱི་རྒྱ་དཔེ་དེ་གི་ཤོག་གུ་རིལ་རིལ་དེ་བྱས་དེ་རེད། དེ་ནས་ལེའུ་ཟེར་ཡ་དེ་བསྟན་འགྱུར་ཁོ་རང་གི་ནང་དང་པོ་ནས་ཡོད་པ་དེ་རེད། བྱས་ཙང་དཀར་ཆག་འཁོད་མཁན་ཚོ་གིས་གཞུང་ཚད་དེ་ཏག་ཏག་བཀོད་ཡོང་དགོས་རེད། བྱས་ཙང་རིན་ཆེན་ཕྲེང་བའི་གཞུང་ཚད་སློབ་དཔོན་ངག་དབང་བསམ་གཏན་གྱིས་བཤད་པ་ནང་བཞིན་བྱས་པ་ཡིན་ན། དཀར་ཆག་ལྡན་དཀར་མའི་ནང་ལ་ཤོ་ལོ་ཀ་600ཡོད་ཟེར་གསུངས་ཡོད་རེད། བྱས་ཙང་དཀར་ཆག་ལྡན་དཀར་མའི་ནང་ལ་ཤོ་ལོ་ཀ་600ཡོད་གསུངས་ཡག་གི་ཤོ་ལོ་ཀ་དེ་སཾ་སྐྲྀ་ཏའི་སྐད་ཐོག་ནས་བརྩིས་ཡོད་འགྲོ། བོད་སྐད་ལ་བསྒྱུར་ཚར་བའི་ཐོག་ནས་བརྩིས་ཡོད་འགྲོ། དེ་གསལ་པོ་ཅིག་གང་ཡང་མི་འདུག་ཡིན་ནའི་གང་ཅི་དཀར་ཆག་ལྡན་དཀར་མ་འདི་དཀར་ཆག་རྙིང་ཤོས་ཅིག་རེད། དེ་ནང་ལ་ཤོ་ལོ་ཀ་600ཡོད་ཟེར་བྱས་ནས་ཡོད་རེད། ཡིན་ནའི་དཀར་ཆག་ལྡན་དཀར་མ་ནང་ལ་ཡོད་པའི་ཤོ་ལོ་ཀའི་གྲངས་ཚད་དེ་བཅས་དེ་གཞུང་དངོས་ཀྱི་ནང་ལ་གཅིག་པ་ར་ཅིག་རག་གི་ཡོད་རེད་པས་ཟེར་ན། བསྟན་བཅོས་གཞན་པ་མང་པོ་ཅིག་ལ་རག་གི་ཡོད་མ་རེད། དཀར་ཆག་ལྡན་དཀར་མའི་ཤོ་ལོ་ཀའི་གྲངས་ཚད་བང་ཚད་དེ་བསྟན་བཅོས་ག་རེ་ཟ། བསྟན་བཅོས་གཞན་པའི་ནང་ལ་ཆ་ཚང་རག་ཡག་ཅིག་མ་རེད། བྱས་ཙང་དེ་ད་ང་ཚོས་བསམ་བློ་བཏང་དགོས་ཡ་གཅིག་རེད། ད་འདིའི་ཐོག་ལས་ཀ་བྱེད་མཁན་པྲོ་ཕེ་སར་ཧན། ད་ཁྱེད་རང་ཚོས་ཁ་ཤས་མཐོང་མྱོང་ཡོད་ཀྱི་རེད། ཁ་ཤས་མཐོང་མྱོང་ཡོད་ཀྱི་མ་རེད། པྲོ་ཕེ་སར་ཧན་ཟེར་ཡ་འཇར་མན་གྱི་མཁས་པ་ཅིག་ཡོད་རེད། དེ་རིན་ཆེན་ཕྲེང་བའི་སྒང་ལ་ཞེ་དྲག་ལས་ཀ་བྱས་པ་རེད། རིན་ཆེན་ཕྲེང་བའི་ལེའུ་ལྔ་དང་ལེའུ་ལྔ་པོ་རེ་ལ་ཡ་ཤོ་ལོ་ཀ་100་100བྱས་ན་ཡག་པོ་འདུག་བསམ། ད་ནུབ་ཕྱོགས་པ་དེ་བྱས་དེ་གཅིག་གི་གཅིག་གྱུར་འདྲ་པོ་བཟོ་ཡ་ཡུ་ནི་ཕོམ་བྱེད་ཡ་དེ་དགའ་པོ་ཡོད་རེད་བ། དེ་ཡིན་དུས་ག་ལ་ཁོས་མི་ཡུ་ནི་ཕོམ་བཟོས་བྱས་ཤོ་ལོ་ཀ་ཁ་ཤས་རྒྱ་སྐད་ནང་ལ་མི་འདུག་ཟེར་མར་ཕུད་ནས་ཤོ་ལོ་ཀ་500ཏག་ཏག་བཟོས་ཡོད་རེད། པྲོ་ཕེ་སར་མའེ་ཀལ་ཧན་གྱིས་ཤོ་ལོ་ཀ་500ལ་ངེས་བཟུང་གིས་ཚིགས་བཅད་བཞི་གཞུང་གི་བཅུད་ནས་མར་བཏོན་བཞག་པ་རེད། 100་100ཡོད་ཡིན་ཙང་དེ་དང་པོ་ནས་དེ་འདྲ་ཡིན་གྱི་རེད་ཟེར་ནས་དེ་ལབ་དགོས་རེད། དེ་ལེའུ་གཉིས་པའི་ཤོ་ལོ་ཀ་51པ་དེ་རྒྱ་ནག་གི་འགྱུར་ལ་མི་འདུག་ཟེར་མར་ཅིག་བཏོན་པ་རེད་དེ། དེ་བོད་པའི་རྩ་འགྲེལ་ཚང་མ་ལོག་ལ་ཡོད་རེད། དེ་ཡིན་ཙང་ད་ལྟ་བསམ་བློ་བཏང་དགོས་ཡ་ཅིག་རེད། ལེའུ་གསུམ་པའི་ཤོ་ལོ་ཀ་དགུ་པ་དེ་རྒྱལ་ཚབ་རྗེ་གི་དར་ཊིཀ་གི་ནང་ལ་མི་གསལ་བ་རེད་དེ། དཔེ་ཆ་གཞན་པ་ཚོ་ལ། ང་ཚོ་བོད་ཀྱི་དཔེ་ཆ་གཞན་པ་གང་ག་ལོ་ལ་ཡོད་རེད། ལེའུ་ལྔ་པའི་ཤོ་ལོ་ཀ་45པ་དེ། རྐང་པ་ཕྱི་མ་གཉིས། 45པའི་ཕྱེད་ཀ་དེ། སྡེ་དགེ་བཅས་ཅོ་ནེ་བཅས་སྣར་ཐང་བཅས་དེ་པར་མ་བཞི་ལ་ཡ་ཡོད་པ་བཅས། ཡང་བོད་པའི་རྩ་འགྲེལ། པར་མ་བཞི་ལ་མེད་པ་བཅས་བོད་པའི་རྩ་འགྲེལ་གཞན་མ་ཚོ་ནང་ལ་རྒྱལ་ཚབ་རྗེ་གི་འགྲེལ་པ་ལ་སོགས་པ་དེ་ནང་ལ་ཡོད་བསྡད་པ་རེད། རྒྱ་དཔེ་ཡིག་རྙིང་གི་ནང་ལོགས་ལ་དེ་ཡོད་དེ། རྒྱ་དཔེ་ཡིག་རྙིང་རག་པ་དེ་ནང་ལོགས་ལ་རྐང་པ་དེ་གཉིས་ཡོད་བསྡད་པ་རེད། བྱས་ཙང་དེ་ད་ལྟ་འདི་ནང་ཚུར་ཁ་བསྐངས་ནས་ཡོད་རེད། ལེའུ་ལྔ་པའི་ཤོ་ལོ་ཀ་93པ་དེ་ཞུས་པར་དང་དར་ཊིཀ་གི་ནང་ལ་མེད་པ་བྱས། དེ་ནས་ཡང་སྣར་ཐང་དང་སྡེ་དགེ་ཅོ་ནེ་ལ་སོགས་པ་ཡོད་པ་བྱས། རྒྱ་དཔེ་ཡིག་རྙིང་ཀྱང་ལ་ཡོད་པ་བྱས། རྒྱ་དཔེ་ཡིག་རྙིང་ནང་ལ་ཡོད་དུས་སྐབས་ལ་ད་ང་ཚོ་ཡོད་པ་ཕལ་ཆེར་ཐག་བཅད་ཆོག་གི་རེད་པ། ཚིགས་བཅད་མར་བང་སྒྲིག་འགྲོ་དུས་སྐབས་ལ་ཏག་ཏག་འགྲིག་བསྡད་ཀྱི་ཡོད་པ་ཡིན་ཙང་། འདུག་སེ་བྱས་ནས་ད་ད་ལྟ་འདི་ནང་ལ། 504ཏག་ཏག་ལ། སློབ་དཔོན་ངག་དབང་བསམ་གཏན་གྱི་དགོངས་པ་བྱས་ན་504ཏག་ཏག་ལ་ཚང་བསྡད་ཡོད་རེད། སློབ་དཔོན་ཕུན་ཚོགས་དོན་གྲུབ་ཀྱིས་དེ་བྱས་པ་ཡིན་ན། 505དང་རྐང་པ་གསུམ། ཨོ་དེ་འདྲས་ཅིག་གིས་ཁྱད་པར་བྱས་ནས་ད་ད་ལྟ་ངས་བཤད་ཡ་དེ་504ཡོད་པ་དེ་གཞུང་ཚད་ངེས་པ་ཡིན་པའི་དབང་དུ་བཏང་ནས་ཞུ་གི་ཡིན། བྱས་ཙང་ད་ལྟ་ངས་ས་བཅད་ཁྱེད་རང་ཚོའི་ཕྱག་ལ་ཕུལ་བསྡད་པ་དེ་ནང་ལ་ཤོ་ལོ་ཀ་གྲངས་ཀ་དེ་བྲིས་ཡོད། ཤོ་ལོ་ཀ་གྲངས་ཀ་དེ་ག་རེ་ངོས་ནས་བྲིས་ཡོད་གསུངས་པ་ཡིན་ན། ཤོ་ལོ་ཀ་གྲངས་ཀ་དེ་ངག་དབང་བསམ་གཏན་གྱིས་གཏན་ལ་ཕབ་པའི་པར་མ་ཁྱེད་རང་ཚོའི་ལག་པ་ལ་ཡོད་པ་འོ་དེ་གི་ཤོ་ལོ་ཀ་གྲངས་དང་གཞི་བཞག་བྱས་ནས་འདུག་སེ་ནས་མར་བྲིས་པ་རེད། འོ་འདུག་སེ་བྱས་ནས་ད་ཕལ་ཆེར། དེ་འདྲས་ཅིག་གིས་འགྲིག་གི་མེད་འགྲོ། རིན་ཆེན་ཕྲེང་བའི་སྐོར་གྱི། ད་དེ་འདྲ་བའི་དབུ་མ་རིན་ཆེན་ཕྲེང་བ་དེ་ད་ལྟ་ངས་གལ་ཆེན་པོ་ཞིག་ཡིན་པ། དེ་གཅིག་ལྷག་སོང་། དེ་ནང་ལ་བརྗོད་བྱ་ག་རེ་ཡོད་རེད་གསུངས་པ་ཡིན་ན། མགོན་པོ་ཀླུ་སྒྲུབ་ཀྱི་གསུང་རྩོམ་གཞན་པ་དེ་ཚོ་ནང་ལོགས་ལ་ཕལ་ཆེ་བ་ཅིག་ལ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཆ་ཚང་བ་བསྟན་པ་ཅིག་ཡོད་མ་རེད། མང་ཆེ་བ་ཅིག་དངོས་བསྟན་སྟོང་ཉིད་ཀྱི་རིམ་པ་གཏན་ལ་ཕབ་པ་དང་། དེ་མ་ཡིན་པའི་སྔགས་ཀྱི་སྒྲུབ་ཐབས་ལ་སོགས་པ་དང་། དེ་མ་ཡིན་པའི་མདོ་ཡི་འགྲེལ་པ་ལ་སོགས་པ་དེ་འདྲ་རེད། ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་གི་ལམ་གྱི་རིམ་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ། གསུམ་ཆ་ལོ་དེ་ཆ་ཚང་བ་བསྟན་པའི་གཞུང་དེ། ཀླུ་སྒྲུབ་ཀྱི་གསུང་ང་ཚོ་བོད་ལ་རག་པ་དེ་ཚོའི་ནང་ནས་རིན་ཆེན་ཕྲེང་བ་འདི་གཅིག་པོ་ར་བ་ཅིག་རེད། རིན་ཆེན་ཕྲེང་བའི་ནང་ལ་བརྗོད་བྱའི་གཙོ་བོ་དེ་མངོན་མཐོ་དང་ངེས་ལེགས་གཉིས་དེ་བསྟན་གྱི་ཡོད་རེད། མངོན་མཐོ་ཟེར་ཡ་དེ་སྐྱེ་བ་ཕྱི་མ་ལྷ་མིའི་གོ་འཕང་ཐོབ་ཡག་གི་ཐབས་དེ་ལ་མངོན་མཐོ་ཟེར་བ་རེད། དེ་ཡིན་དུས་སྐབས་ལ་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པའི་དལ་འབྱོར་རྙེད་དཀའ་དང་། འཆི་བ་མི་རྟག་དང་། ལས་རྒྱུ་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེ་ཡ་དང་། ཡིད་ཆེས་ཀྱི་དད་པ་དེའི་ནང་ལ་སྐྱབས་སུ་འགྲོ་ཚུལ་དང་། འདུག་སེ་བྱས་ནས་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་དེ་མངོན་མཐོའི་བརྗོད་བྱའི་འོག་ནས་བསྟན་པ་རེད། དེ་ནས་སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོའི་རྣམ་གཞག་ཡོངས་སུ་རྫོགས་པ་དེ་ངེས་ལེགས་ཀྱི་བརྗོད་བྱའི་འོག་ནས། ངེས་པར་ལེགས་པ་ཟེར་ཡ་དེ་བརྗོད་བྱའི་འོག་ནས་བསྟན་པ་རེད། ངེས་པར་ལེགས་པ་ཟེར་ཡ་དེ་འཁོར་བ་ནས་གྲོལ་བའི་ཐར་པ་དང་། སྲིད་ཞི་གཉིས་ཀ་ལས་གྲོལ་བའི་ཐམས་ཅད་མཁྱེན་པའི་གོ་འཕང་དེ་གཉིས་ཆ་ལོ། ངེས་ལེགས་དང་། ངེས་ལེགས་མཐར་ཐུག་གམ་ངེས་ལེགས་ཁྱད་པར་བ། བླ་ན་མེད་པའི་ངེས་ལེགས། འོ་དེ་འདྲས་བྱས་ནས་ངེས་ལེགས་ལ་གཉིས་བཞག་བྱས། ངེས་ལེགས་གཉིས་པོ་དེའི་ནང་ལ། འཁོར་བ་ལས་གྲོལ་བའི་ཐར་པ་ཙམ་ཞི་བ་མྱང་འདས་གོ་འཕང་ཐོབ་ཡ་ལ་ག་འདྲས་སེ་ཡོང་དགོས་ཀྱི་རེད། དེའི་སྐོར་ལས་རྣམ་གཞག་རྒྱས་པ་གསུངས་པ་རེད། དེ་དང་ཕྱོགས་གཅིག་ཏུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ཨ་ནི་བསྐལ་པ་གྲངས་མེད་གསུམ་གྱི་ཚོགས་འདོམས་པར་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལམ་ག་འདྲས་སེ་སྒྲུབ་དགོས་རེད། འོ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཆ་ཚང་པ་དེ་འདི་ནང་བསྟན་པ་ཡིན་ཙང་། གང་ཟག་གཅིག་གིས་སངས་རྒྱས་ཀྱི་གསུང་རབ་མདོ་རྒྱུད་ཡོངས་སུ་རྫོགས་པ་དེ་སྟན་ཐོག་གཅིག་ལ་ཡ་ཉམས་ལེན་བྱེད་སྟངས། བསྟན་པ་ཐམས་ཅད་འགལ་མེད་དུ་འཆི་བ་དང་། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི། དེའི་ཐོག་ནས་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་དང་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བ། དེ་འདྲས་ཀྱི་ཁྱད་ཆོས་ཡོད་པའི་ཀླུ་སྒྲུབ་ཀྱི་གསུང་རབ་གཅིག་དེ་དབུ་མ་རིན་ཆེན་ཕྲེང་བ་འདི་རེད་ཟེར་ནས་ཞུ་ཆོག་ཡ་ཅིག་རེད། བྱས་ཙང་རིན་ཆེན་ཕྲེང་བའི་གཞུང་གི་བརྗོད་བྱའི་གཙོ་བོ་ངོས་བཟུང་བ་ཡིན་ན། ཡོངས་གྲགས་ལ་བཤད་ཡ་དེ། བརྗོད་བྱ་གཙོ་བོ་གཉིས་ངོས་བཟུང་ན་མངོན་མཐོ་དང་ངེས་ལེགས་གཉིས་པོ་དེ་རེད། ད་དུང་དེ་ལས་ཚུར་བསྡུས་ནས་བརྗོད་བྱ་གཙོ་བོ་གཅིག་ངོས་བཟུང་གི་ཡིན་ན། ཆོས་དེ་རེད། ཆོས་བྱེད་དགོས་རེད། ཆོས་བྱེད་དགོས་རེད་ཟེར་ཡ་ཅིག་ཡོད་རེད་པ། ད་ཆོས་ལ་ཡ་མང་པོ་ཅིག་ཡོད། ཆོས་ཀྱི་འཇུག་ཚུལ་མང་པོ་ཅིག་ཡོད་པའི་ནང་ནས་ད་ང་ཚོས་ཆོས་བྱེད་ཀྱི་རེད། འཇིག་རྟེན་བྱེད་ཀྱི་རེད་ཟེར་ཡ་གི་ཆོས་དེ། སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་ཡག་གི་ཆོས་ཅིག་བྱེད་དགོས་བྱུང་ན་ཨ་ནི་ཆོས་ག་འདྲས་སེ་བྱེད་དགོས་རེད། རྒྱལ་པོ་ལ་ཡ་ཆོས་བྱེད་པར་གདམས་པ་ཅིག་རེད་ད། དོན་དག་རྡོག་རྡོག་ར་བ་ཞུས་པ་ཡིན་ན་རྒྱལ་པོ་ཚོས་འདི་ལབ་དགོས་རེད་པ། སྐྱེས་བུའི་མངོན་འདོད་བཞིའམ་ཕུན་སུམ་ཚོགས་པའི་སྡེ་བཞི་ཟེར་བྱས་ནས། ཆོས་དང་ཐར་པ་ནོར་དང་འདོད་པ་དེ་བྱས་དེ་རྒྱལ་པོའི་དཔལ་འབྱོར་གྱི་ནང་ལ་དགོས་ཡག་ཅིག་རེད། དེ་ཡིན་ཙང་ཨ་ནི་རྒྱལ་པོ་ལ་ཐར་པ་སྒྲུབ་པའི་ཆེད་དུ་ཁྱེད་རང་ཆོས་གནང་དགོས་ཀྱི་རེད། ཨ་ནི་ཆོས་གནང་པ་ཡིན་ན་ཆོས་ག་འདྲས་སེ་གནང་དགོས་རེད་ཟེར་ནས་རྒྱལ་པོ་ལ་ཡ་ཆོས་བྱེད་སྟངས་དེ་གདམས་པ་ཡིན་ཙང་། ཨ་ནི་འདིའི་བརྗོད་བྱ་གཙོ་བོ་དེ་ཆོས་རེད་ཟེར་ནས་ལབ་པ་ཡིན་ན་འགྲིག་ཡག་རེད་ཅིག་རེད།